གནམ་འོག་གི་གསར་འགྱུར་ཚན་པའི་དཔྱད་བརྗོད་ལས་རིམ་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2148། བོད་ཟླ་4པའི་ཚེས་པ་18དང་། ཕྱི་ལོ་2021ལོའི་ཕྱི་ཟླ་5པའི་ཚེས་པ་29རེས་གཟའ་སྤེན་པ་རེད། ཐེངས་འདིའི་ལེ་ཚན་ནང་། འུ་ཐུག་མཐའ་སྐྱེལ་གྱི་དམ་འབུལ་མཛད་སྒོ་ཞེས་པའི་བརྗོད་གཞིའི་ཐོག་བཀའ་མོལ་གནང་མཁན་རྩོམ་པ་པོ་དང་སྤྱི་ཚོགས་དབྱེ་ཞིབ་པ་ཨ་ནུ་ཐང་བསོད་ནམས་ལགས་གདན་འདྲེན་ཞུས་ཡོད། ལས་རིམ་འདི་གནམ་འོག་གི་གསར་འགྱུར་ཚན་པའི་ལེ་ཚན་སྤྱིའི་འདོན་ཐེངས་296དང་བརྙན་འཕྲིན་ལེ་ཚན་151པ་དེ་རེད། ཐོག་མ་དེ་ལ་ཡ། རྩོམ་པ་པོ་ཨ་ནུ་ཐང་བསོད་ནམས་ལགས་ཁྱེད་སླར་ཡང་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལས་རིམ་ནང་ལོགས་ལ་ཡ་ཕེབས་པ་ལ་ཡ། གུས་པ་གསར་འགོད་པ་ཉག་ཆུང་སྔོན་མོའི་ཐོག་ནས་འཚམས་འདྲི་ཞུས་པ་དང་ཆབས་ཅིག་ཏུ། ལས་རིམ་དངོས་སུ་དབུ་འཛུགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་སེ། དེ་ནས་ད་ཁ་སང་ཉེ་བའི་ཆར་ལ་ཡ་ཏ་རིག་27ཉིན་མོ་དེ་ལ་ཡ་གངས་ཅན་སྐྱིད་གཤོངས་ལ་ཡ་དྲ་ལམ་གྱི་ཐོག་ནས་དམ་འབུལ་མཛད་སྒོ་བྱས་བྱས་ད་དེ་འདྲའི་འདྲ་བོ་ཅིག་ཁོ་རང་ཚོ་བཤད་ཀྱི་འདུག་དེའི་ཐོག་ལ་ཡང་མི་མང་གི་ཐོག་ནས་བཀྲ་མ་ཤིས་པའི་གནས་ཚུལ་མང་པོ་ཞིག་མཐོང་ཡོད་ས་རེད་བསམ་པ་འདྲ་བོ་ཅིག་འདུག་དྲ་རྒྱའི་བརྒྱུད་ལམ་ཁག་བལྟས་པ་ཡིན་ན། མ་གཞི་ནས་སྐབས་དེ་དུས་ཀྱི་ཉིན་མོ་གི་སྐར་རྩིས་ནང་ལོགས་ལ་བྱས་པ་ཡིན་ན་ཚེས་ཆ་དེ་ཧ་ཅང་གི་ངན་པ་ཞེ་པོ་ཅིག་འཁེལ་ཤག་དེ་འདྲ་ཡིན་དུས་མ་གཞི་ནས་དེའི་གི་དམ་འབུལ་མཛད་སྒོ་དེའི་སྐོར་ལ་ཡ་ཁྱེད་ལ་གཟིགས་ཚུལ་ག་རེ་བྱུང་སོང་། དེ་དམ་འབུལ་མཛད་སྒོ་དེ་སྒང་ལ་སྤྱིར་བཏང་མི་མང་པོ་ཞིག་ཅིག་སྤྱིར་བཏང་བཀྲ་མ་ཤིས་པའི་གནས་ཚུལ་མང་པོ་འདུག་ཟེར་ནས་སྤྱིར་བཏང་མང་པོ་གསུང་གི་འདུག་སྤྱིར་བཏང་ཅ་ནི་ཁ་མ་འབུལ་ཡ་དང་དེ་ཚོ་སྤྱིར་བཏང་འགྲོ་སྟངས་འདྲ་བོ་ཞིག་བ་ཡིན་ན་ད་ལྷག་པར་དུ་བོད་ཁམས་དང་ཨ་མདོ་ཕྱོགས་དུ་བ་ལ་ཡིན་ན་མང་པོ་ཞིག་ཅིག་ད་སྡུག་ཅག་འདྲ་བོ་བརྩི་གི་རེད་བ། ཡིན་པ་ཡིན་ན་ཕུར་པ་གི་ཁ་མ་འབུལ་ཡ་དེ། ཨོ་ཕུར་པ་གི་ཁ་མ་འབུལ་ཡ་དེ་སྡུག་ཅག་འདྲ་བོ་བརྩི་གི་རེད། དེ་འདྲ་ཡིན་པ་སོང་ཙང་མི་མང་པོ་ཞིག་ཅིག་ནམ་ཐུག་ལངས་ཤག་ཡིན་པ་ཡིན་ནའང་ད་ཁོ་རང་ཚོས་ག་འདྲ་ཡིན་ན་ཧ་གོ་མེད། ཕལ་ཆེར་འཕྲོད་བསྟེན་ཆེད་དུ་ཡིན་སྲིད་པ་རེད། ཧ་གོ་མེད། འོ་དེ་འདྲ་གི་གནས་ཚུལ་ད་ཁག་ཅིག་བྱུང་ཤག་དེ་འདྲ་ཡིན་པ་སོང་ཙང་མི་མང་པོ་ཞིག་ཅིག་ནམ་ཐུག་རུ་ལངས་ཤག་ཡིན་པ་ཡིན་ན་ང་རང་སྒེར་བ་དངོས་གནས་དྲང་མོ་ཞུ་བ་ན་སྤྱིར་བཏང་ནམ་ཐུག་ལ་ཞེ་དྲག་ཞེ་དྲག་ཡིད་མི་ཆེས་མཁན་དེ་འདྲ་འདྲ་བོ་ཅིག་རེད། སྤྱིར་བཏང་ད་རྟགས་དང་རྟེན་འབྲེལ་ཟེར་ཡ་དེ་དཔེ་རྩ་ཆེན་པོ་རེད། ཡིན་པ་ཡིན་ནའང་ཧ་ལས་ཞེ་པོ་ཞེ་པོ་བསམ་བློ་མེད་མཁན་དེ་འདྲ་རེད། ཡིན་པ་ཡིན་ན་ངའི་བསམ་བློ་ནི་ད་སྤྱིར་བཏང་བ་ཐེངས་དང་པོ་གི་གོམ་པ་སྤོ་སྟངས་དེ་ནོར་སོང་བསམ་སོང་། རྒྱུ་མཚན་ག་རེ་ཟེར་ན་སྤེན་པ་ཚེ་རིང་གི་ད་སྐྱབས་མགོན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལ་ཡ་གསོལ་འདེབས་བྱས་ནས་ཁོ་ལ་མ་མཛད་སྒོ་དང་བཀའ་སློབ་མ་གནང་ཟེར་ནས་ཁོ་དེ་འདྲ་ཡ་གསོལ་འདེབས་བྱས། གསོལ་འདེབས་བྱས་པ་དེ་བེད་སྤྱོད་བཏང་འདུག་བ། ཁྲིམས་ཞིབ་ཁང་བེད་སྤྱོད་བཏང་མཁན་ཁོ་རང་ཚོའི་མཛད་རིམ་ནང་ལ་མ་བསྡུས་ནས་ཐེངས་དང་པོ་ཡོད་མ་རེད། དེ་གཞུག་ལ་ཁོ་རང་ཚོས་སྤེན་པ་ཚེ་རིང་ལ་ཡ་ཞུས་པ་དེ་ད་སྐྱབས་མགོན་རིན་པོ་ཆེ་མ་བཀའ་སློབ་གནང་གི་རེད་ཟེར་ནས་ཁོ་མ་མཛད་རིམ་ནང་ལ་བསྡུས་ནས། དེ་འདྲ་བྱས་ནས་ཁོ་དེ་ནས་དེའི་བསྡུས་པ་དེ་གི་ག་འདྲ་ཆགས་ཀྱི་ཡོད་ཟེར་བ་ཡིན་ན། སྤྱི་འཐུས་ལ་མ་ཉར་བཅའ་ཡ། བཀའ་ཤག་ཡ་མ་ཉར་བཅའ་ཡ་དེ་འདྲ་གི་ད་གནས་ཚུལ་རེད་ཟེར་ན་མི་འདུག་ཆབ་སྲིད་ཀྱི་དཔེ་དེ་ངོ་བོ་ཞིག་ཆགས་བཞག་དེ་འདྲ་ཡིན་པ་སོང་ཙང་ད་ཤུགས་ཀྱིས་ནས་ཞུ་བ་ཡིན་ན་ཁོ་རང་ཚོས་ཆབ་སྲིད་ནག་པོ་ལ་བེད་སྤྱོད་བཏང་བཞག་དེ་བཏང་པ་དེ་སྤེན་པ་ཚེ་རིང་ངོས་ནས་ཞུས་པ་ཡིན་ན་ཐེངས་དང་པོ་གོམ་པ་སྤོ་སྟངས་དེ་དངོས་གྲུབ་ནས་ནོར་འདུག་བསམ་ནས་ང་རང་ལ་ཚོར་བ་ཆེན་པོ་ཞིག་བྱུང་སོང་། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། སྐུ་མདུན་ལ་ཡ་རེ་བ་ཞུས་པ་དང་གསོལ་བ་བཏབ་པ་དེ་ནོར་བ་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན། གསོལ་བ་བཏབ་པ་ཡིན་ན་དེ་གི་སྤྱན་འདྲེན་ནས་ཀྱི་བཀའ་ཤག་དང་ལྷག་པར་དུ་སྤྱི་འཐུས་བཀག་གི་ཡོད་རེད་བ། སྤྱི་འཐུས་ལ་ངོ་རྒོལ་བྱ་གི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཀྱི་སྤེན་པ་ཚེ་རིང་ཡ་རེ་བ་ཞུས་ནས་བཀའ་ཤག་དང་སྤྱི་འཐུས་བཀག་པ་དེ་གོམ་པ་ཞིག་ཐེངས་དང་པོ་གོམ་པ་སྤོ་སྟངས་དེ་ནས་དངོས་གྲུབ་ནས་ནོར་བཞག་བསམ་ནས་ང་རང་དེ་ཀུན་ལ་ཚོར་བ་ཆེན་པོ་ཞིག་ཅིག་ཡོད། གཅིག་ཡིན་ན་སྤེན་པ་ཚེ་རིང་ཁོ་རང་གི་ད་ཡ་རེ་བ་ད་ག་ཞིག་ཡིན་སྲིད་པ་རེད་བ། སྤྱིར་བཏང་ཁོ་རང་གི་འདི་མི་ཆབ་སྲིད་ཀྱི་དམིགས་ཡུལ་མེད་པ་ལྷག་བསམ་རྣམ་དག་སྒོ་ནས་གི་ཞིག་ཡོད་སྲིད་པ་རེད། ཡིན་པ་ཡིན་ནའང་ད་ལྟ་དེ་བེད་སྤྱོད་བཏང་ནས་ཡོང་དུས་ཆབ་སྲིད་སྒང་ལ་ཆགས་བསྡད་ཡོད་རེད། འོ་དེ་ཆབ་སྲིད་སྒང་ལ་ཆགས་ནས་གི་དེ་དངོས་གནས་དྲང་གནས་ཁྲིམས་ཐོག་ནས་བཤད་པ་ཡིན་ན་ཁྲིམས་འགལ་ཆགས་ཀྱི་ཡོད་རེད། དཔེར་ན་ཨིང་གི་ལན་གི་རྒྱལ་མོ་གི་ཉི་མ་དེ་ཨིང་གི་ལན་གི་གྲོས་ཚོགས་བཀག་ཆེད་དུ་བཀའ་སློབ་གནང་ཡ་དེ་འདྲ་ཅིག་ཡོད་རེད། ད་དེ་སྒྲུང་དེ་འདྲ་བོ་ཞུས་པ་ཡིན་ན་དབྱིན་ཇི་སྲིད་བློན་ཡ་དེ་འདྲ་རེ་བ་ཞུས་ནས་དེ་ནས་བཀའ་མོལ་རྒྱལ་མོ་གི་མ་བཀའ་སློབ་གནང་ཡ་ཞིག་དེ་ནས་དབྱིན་ཇིའི་ཁྲིམས་ཁང་གི་དེ་དབྱིན་ཇིའི་བཅའ་ཁྲིམས་དང་འགལ་འདུག་དབྱིན་ཇིའི་རྩ་ཁྲིམས་དང་འགལ་འདུག་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། རྒྱལ་མོ་བེད་སྤྱོད་བཏང་ནས་གི་དབྱིན་ཇིའི་གྲོས་ཚོགས་བཀག་ཆོག་གི་ཡོད་མ་རེད། བཀག་པ་ཡིན་ན་མང་གཙོ་གི་རྩ་ཁྲིམས་དང་འགལ་གྱི་ཡོད་ཟེར། དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་རིང་ཡ་གསོལ་བ་བཏབ་ནས་གསོལ་བ་བཏབ་པ་དེ་བེད་སྤྱོད་ལོག་པ་བཏང་ནས་སྤྱི་འཐུས་ཀྱི་མ་ཉར་བཅའ་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཁྲིམས་ཐོག་ནས་གི་ཡིན་པ་ཡིན་ནའང་ཏག་ཏག་བསྡད་ཡོད་མ་རེད། དེ་སྤེན་པ་ཚེ་རིང་གི་ ཐེངས་དང་པོ་གོམ་པ་སྤོ་སྟངས་དེ་ནོར་འདུག་བསམ་ནས་ང་རང་ཚོར་བ་ཆེན་པོ་ཞེ་པོ་ཅིག་བྱུང་སོང་། ལགས་སོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། སྐབས་དེ་དུས་འདྲ་བོ་ཡིན་པ་ཡིན་ན་ང་ཚོའི་དྲ་རྒྱའི་བརྒྱུད་ལམ་ཁག་ལ་མཐོང་བསྡད་ཡ་དེ་ལ་ཡ། དེ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་མཛད་རིམ་གྱི་དང་པོ་གཅིག་དང་གཞུག་གུ་གཅིག་དང་དང་པོ་དེའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཕེབས་ཀྱི་ཡོད་པ་དེ་འདྲའི་གི་བཀའ་མོལ་ཁྱོན་ནས་ཡོད་མ་རེད། དེ་ཡིན་ཙང་དེའི་བར་དུ་ལ་འགྱུར་བ་ཕྱིན་སོང་གསུང་ཡ་དེ་ཏན་ཏན་བདེན་པ་རེད་དེ་ཤག་དེ་འདྲ་ཡིན་དུས། ད་ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དྲ་རྒྱའི་བརྒྱུད་ལམ་ལ་ཕེབས་ནས་ཀྱི་དེ་གི་ད་མཛད་སྒོ་ལ་ཡ། མཛད་སྒོ་ཟེར་ད་ཁོ་རང་ཚོ་མིང་བཏགས་ཡ་དེ་ལ་ཡ་གཟིགས་ཡ་ཟེར་ན་འདྲ། དེའི་སྒང་ལ་ཡ་བཀའ་སློབ་གནང་ཡ་དེ་ཚོ། སྤྱིའི་ཆ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་ཆ་ལོ། དེ་ནས་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་དང་འབྲེལ་བའི་ཐོག་ནས་འཕོ་འགྱུར་བཏང་ཚར་བ་ཅིག་དང་། ཨ་ནི་ཁོ་རང་ཚོ་ཡ་འཚང་ཁ་བརྒྱབ་ནས་ཡོང་ཡ། དེ་ཚོ་གི་གནས་སྟངས་དེ་མང་པོ་ཅིག་གིས་དེ་མཁྱེན་ཡོད་ས་མ་རེད་ཟེར་ནས་བཤད་ཀྱི་འདུག་ཁྱེད་དེའི་ཐོག་དགོངས་ཚུལ་ག་རེ་ཡོད། དེ་ང་རང་འོན་ཀྱང་ནས་དོགས་པ་ཡོད། སྐུ་མདུན་གྱི་མཁྱེན་ཏོག་ཙམ་ཡོད་སྲིད་པ་རེད། རེད། ཡིན་པ་ཡིན་ནའང་བརྒྱ་ཆ་100་ཅིག་མཁྱེན་ཡོད་ཀྱི་མ་རེད་བསམ་གྱི་ཡོད། རྒྱུ་མཚན་ག་རེ་ཟེར་བ་ཡིན་ན་ད་གནས་ཚུལ་དེ་སྟངས་འཛིན་བྱེད་མཁན་དེ་གཙོ་བོ་སྐུ་སྒེར་ཡིག་ཚང་རེད་བ། དེ་ནས་སྐུ་སྒེར་ཡིག་ཚང་གི་བོ་སི་ན་མི་འདུག་འགན་འཛིན་དེ་ད་ལྟ་དེ་ཟམ་གདོང་རིན་པོ་ཆེ་རེད། དེ་ནས་ཁྲིམས་ཞིབ་པ་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་རེད། ད་དེ་ཚོ་དང་ལས་བྱེད་ཟུར་པ་དེ་ཚོས་འོན་ཀྱང་ནས་སྐུ་མདུན་ལ་གནས་ཚུལ་ཏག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 ་ཅིག་ཡར་ཞུས་མེད་པ་དང་གནས་ཚུལ་ཞུས་པ་ཡིན་ནའང་ཆ་མ་ཚང་བ་ཅིག་ཞུས་ཡོད་པ་དེ་ཏན་ཏན་ང་རང་བསམ་བློ་འཁོར་གྱི་ཡོད། དེ་མ་ཟད་ད་ལྟ་སྐུ་མདུན་གྱིས་མར་བཀའ་སློབ་གནང་པ་དེ་ཡང་དངོས་གནས་དྲང་གནས་ཀྱི་དཔེ་དེ་ཐད་གཏོང་ཨོན་ལའིན་སྒོ་ནས་སྐུ་མདུན་བཞུགས་ཡོད་དང་མེད་ཟེར་དེ་ང་རང་འདྲ་བོ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་དོགས་པ་ཞིག་ཆེན་པོ་ཡོད། རེད་རེད་རེད། ཨ་ནི་ལགས་སེ་ད་གིན་ཁྱེད་རང་གི་བཀའ་མོལ་དེ་གཞུག་གུ་ལ་ཡ། སྐུ་མདུན་ཐད་གཏོང་སྒང་ལ་བཞུགས་ཡོད་མེད་དོགས་པ་ཡོད་ཅེས་གསུངས་སོང་། ད་དེའི་གི་དོགས་པ་དེ་སྤྱིར་བཏང་ཁྱེད་རང་ད་ལྟ་འདི་གསུངས་པ་གཅིག་པུ་མ་རེད། ཁ་སང་ཉེ་བའི་ཆར་ལ་དྲ་རྒྱའི་བརྒྱུད་ལམ་ཁག་ལ་གསུངས་བསྡད་མཁན་མང་པོ་འདུག་བྲིས་བསྡད་མཁན་མང་པོ་ཅིག་འདུག་དེ་དོགས་པ་ཟ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ག་རེ་འདྲ་ཞིག་ཟེར་གྱི་ཡོད་ན། རྒྱུ་མཚན་གཙོ་བོ་དེ་ལྟར་བ་ད་སྐབས་དེ་དུས་ཆེས་མཐོའི་ཁྲིམས་ཞིབ་ཁང་དང་སྤྱི་འཐུས་བར་གྱི་རྙོག་དྲ་ཐུག་བསྡད་ཡོད་རེད། རྙོག་དྲ་དེ་ད་ག་རྙོག་དྲ་མ་རེད། དཔེ་དེ་མང་གཙོ་གི་སྤྱི་བཏང་གི་སྒྲོམ་གཞི་དང་འབྲེལ་བ་གི་དེ་འདྲ་གི་རྙོག་དྲ་ཆེན་པོ་ཞེ་པོ་ཅིག་ཐུག་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་མར་བཀའ་སློབ་གནང་པ་ཡིན་ན་དེ་བར་གྱི་ད་ཐེ་གཏོགས་བྱས་པ་དང་ལྷག་པར་དུ་མང་གཙོ་གི་སྒྲོམ་གཞི་ལ་དཔེ་དེ་ཐེ་གཏོགས་བྱས་པ། འོ་དེ་འདྲ་གི་གནས་ཚུལ་ཅིག་ལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་ཏན་ཏན་མར་དེ་འདྲ་བཀའ་སློབ་གནང་གི་མ་རེད་བསམ་གྱི་མི་མང་པོ་ཞིག་ལ་ད་ཡིད་ཆེས་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་སྐུ་མདུན་མར་འོ་དེ་འདྲ་ཅིག་ནས་བཀའ་སློབ་གནང་གི་འདུག་ཟེར་བ་ཡིན་ན། འོ་དེ་ནས་ཡིད་ཆེས་ཡོད་མ་རེད། ད་གཙོ་བོ་དེ་བ་ཡིན་གྱི་ཡོད་རེད། དོགས་པ་གི་རྩ་བ། ཐད་གཏོང་སྒང་ལ་མེད་པའི་གི་རྒྱུ་མཚན་འདྲ་བོ་ག་རེ་ག་རེ་གཟིགས་སོང་། ཐད་གཏོང་སྒང་ལ་མེད་པ་དེ་དོགས་པ་དེའི་སྒང་ནས་ཀི་ཀི་ད་རྩད་གཅོད་བཏང་དུས་ད་དོགས་པ་མང་པོ་ཆགས་ཀྱི་ཡོད་རེད། རྒྱུ་མཚན་གང་ཡིན་ན་སྐུ་མདུན་གྱི་དཔེ་དེ་བཀའ་སློབ་མར་གནང་ནས། འོ་སྐབས་དེ་ཡིན་པ་ཡིན་ནའང་སྤྱིར་བཏང་གི་བོད་ཀྱི་བརྙན་འཕྲིན་ཁང་གིས་མར་ཐད་གཏོང་བྱས་པ་དང་། སྐུ་སྒེར་ཡིག་ཚང་གིས་མར་ཐད་གཏོང་བྱས་པ་གཉིས་ཀ་འདྲ་གི་ཡོད་མ་རེད། དེ་ནས་ཐད་གཏོང་བྱས་པའི་ཁ་ཐུག་ལ་ཡང་གསར་འགོད་པ་ཚང་མ་བཀག་བསྡད་ཡོད་རེད། ནང་ལོགས་ལ་བོད་ཀྱི་བརྙན་འཕྲིན་ཁང་གི་གསར་འགོད་པ་གཅིག་མ་གཞི་གཞན་པ་སུ་གཅིག་ཡང་བཏང་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ནང་ལོགས་ནག་ཁུང་རུ་ཆགས་བསྡད་ཡོད་རེད། དཔེ་གསང་རྒྱ་དམ་པོ་ཞེ་པོ་ཞིག་ཡོད་རེད། དེ་ལས་ཀྱང་རྒྱུ་མཚན་གལ་ཆེན་པོ་ཞེ་པོ་ཅིག་ག་རེ་ཡོད་རེད་ཟེར་བ་ཡིན་ན། ཁྲིམས་ཞིབ་པ་དང་སྤེན་པ་ཚེ་རིང་། སྲིད་སྐྱོང་བློ་བཟང་སེང་གེ། གསུམ་ཆ་གི་ཡ་སྐུ་མདུན་གྱི་སྐུ་པར་ལ་མཇལ་དར་བསྒྲོན་ཡོད་རེད། མཇལ་དར་བསྒྲོན་པའི་ཁ་ཐུག་ལ་ཁྲིམས་ཞིབ་པ་ཆེ་བ་དང་སྤེན་པ་ཚེ་རིང་གཉིས་ཆ་གི་སྐུ་མདུན་གྱི་བརྙན་འཕྲིན་ལ་མཇལ་དར་བསྒྲོན་ཡོད་རེད། ཡིན་པ་ཡིན་ནའང་སྲིད་སྐྱོང་བློ་བཟང་སེང་གེ་གིས་བརྙན་འཕྲིན་མདུན་ལ་མཇལ་དར་བསྒྲོན་ཡོད་མ་རེད། བརྙན་འཕྲིན་གྱི་འཁྲིས་ན་ཡོད་པའི་སྐུ་མདུན་གྱི་སྐུ་པར་ལ་མཇལ་དར་བསྒྲོན་ཡོད་རེད། དེ་མ་ཟད་སྲིད་སྐྱོང་བློ་བཟང་སེང་གེ་གི་བསམ་བློ་ནི་སྐུ་མདུན་དེ་བ་བཞུགས་འདུག་བསམ་གྱི་ཚོར་ཅིག་རྩ་བ་ནས་ཡོད་ཀྱི་ཡོད་མ་རེད། སྤེན་པ་ཚེ་རིང་ཡིན་པ་ཡིན་ནའང་སྐུ་པར་གྱི་མདུན་ལ་མགོ་སྒུར་ནས་གུས་ཞབས་བྱས་ནས་དེ་ནས་མར་བརྙན་འཕྲིན་མདུན་ལ་ཁ་བཏགས་ཕུལ་ནས་དེ་འདྲ་བྱས་ཡོད་རེད། དེ་ཙམ་ཞིག་མ་ཟད་ད་ལྟ་དེ་སྤེན་པ་ཚེ་རིང་ཕུལ་ཡག་གི་མཎྜལ་དང་། ཁྲིམས་ཞིབ་པ་ཆེ་བ་གི་ཕུལ་ཡག་གི་མཎྜལ་གཅིག་པ་གཅིག་རེད། ཡིན་པ་ཡིན་ནའང་སྲིད་སྐྱོང་བློ་བཟང་སེང་གེ་ཡ་ཁ་བཏགས་ཕུལ་དུས། ཁོ་ཚོས་ཁ་བཏགས་ཕུལ་ཡོད་མ་རེད། དེ་ཁ་བཏགས་ཕུལ་ཡོད་རེད་མ་གཏོགས་སྤྱིར་བཏང་མཎྜལ་ཕུལ་ཡོད་མ་རེད། ད་མཎྜལ་ཟེར་ན་འདི་འདྲ་ཅིག་འདུག་བ། ཆེན་པོ་ཅིག་མཎྜལ་ཟེར་གི་འདུག་ཁོ་རང་ཚོས་དེ་གོང་དུ་བརྗོད་དེ་ཡར་ཕུལ་རྒྱུ་དེ་ཕུལ་ཡོད་མ་རེད། སྤྲད་མཁན་ཡང་མི་འདུག་འོ་དེ་འདྲ་ཡིན་པ་སོང་ཙང་སྐབས་དེ་དུས་སྲིད་སྐྱོང་དང་སྤེན་པ་ཚེ་རིང་ཁྲིམས་ཞིབ་པ་དེ་ཚོས་གོ་ཅིག་ཅིག་བཀའ་མོལ་ཡག་པོ་གནང་གི་མི་འདུག་བསམ་ཞིང་དེ་འདྲ་ཚོར་བ་ཅིག་བྱེད་ཀྱི་འདུག་རང་འདྲ་བ་ཡིན་ན་དེ་ནམ་རྒྱུན་ཁོ་རང་གོ་ནས། ཨ་ལས་ལགས་སེ། དེ་ནས་ ད་ལྟ་ཁྱེད་ཀྱིས་གསུངས་པ་ནང་ལོགས་ལ་དཔེར་ན་ཁྲིམས་ཞིབ་པ་ཆེ་བ་དང་། སྤེན་པ་ཚེ་རིང་གིས་མཎྜལ་རྟེན་གསུམ་དེ་སྤྱིར་བཏང་ནམ་རྒྱུན་འགྲོ་སྟངས་དེ་འདྲས་རེད། གཅིག་ཡར་ཕུལ་ཚར་བ་ཡིན་ན་མི་གཞན་པ་གཅིག་གིས་སྐོར་ར་བརྒྱབ་ནས་ཡང་བསྐྱར་ཁོ་རང་ལག་པར་བཞག་ཡ་སྐོར་ར་བརྒྱབ་ནས་ཡོང་དགོས་པ་རེད། ཡིན་ན་ཡང་ད་གིན་ཁྱེད་རང་གི་བཀའ་མོལ་ནང་ལོགས་ལ། སྤེན་པ་ཚེ་རིང་གིས་སྐུ་པར་གྱི་མདུན་ལ་ཡར་ཕུལ་ཡག་གི་ཕུལ་ཟེར་འདྲ་བོ་བྱས་བྱས་གཞུག་གུ་ལ་བརྙན་འཕྲིན་གྱི་མདུན་ལ་ད་ཊི་ཝི་ལབ་ཀྱི་རེད་བ། ད་མང་པོ་ཅིག་གིས་ཡང་ཁོ་དེ་གི་མདུན་ལ་ཡར་ཕུལ་སོང་ཟེར་བྱས་ནས་གསུང་གི་ཡོད་རེད། གཞུག་གུ་ལ་བློ་བཟང་སེང་གེ་ལགས་ཀྱིས་བརྙན་འཕྲིན་ལ་ཐུགས་སྣང་ཁོ་རང་གནང་གི་མི་འདུག་ཨ་ནི་མ་གནང་བ་མ་ཟད་ཁོ་རང་གི་སྐུ་གཟུགས་ཀྱི་རྣམ་འགྱུར་དང་གང་ཅིའི་ཐོག་ནས་རྒྱལ་བ་རིན་པོ་ཆེ་དྲ་ཐོག་ལ་ཞུས་ཡོད་པ་ཅིག་ལ་རྩ་བ་ཉིད་ནས་རྣམ་འགྱུར་མི་འདུག་ལ། ལྷག་པར་དུ་ཁོ་ཕྱག་འཚལ་ནས་དོགས་པ་ཙམ་ཡང་མེད་པའི་ཐོག་ནས། དེ་ནས་ཁ་བཏགས་དེ་དཔེ་བརྙན་འཕྲིན་མདུན་ལ་རྩ་བ་ཉིད་ནས་ཁོ་ཁ་ཐུག་ཁོ་རང་མ་འགྲོ་བྱས་ནས་ཁ་ཐུག་ཐད་ཀར་ཕ་གིའི་སྐུ་པར་ལ་ཡ་ཁ་བཏགས་བཏང་ཡ་དེ་གསུང་གི་ཡོད་རེད་བ། རེད་རེད། ད་ག་རེད་ཡང་། ལགས་སོ། མ་ཟད་སྲིད་སྐྱོང་ཡིན་པ་ཡིན་ནའང་ད་ཅི་དང་མཎྜལ་ཡར་ཕུལ་མ་སོང་། དེ་བར་དུ་རྒྱུ་མཚན་ཅི་འདུག་བསམ་ནས་དེ་ཁོ་རང་ང་རང་དོགས་པ་ཟ་གི་ཡོད། ད་དེ་ནས་ད་ལྟ་ཁག་ཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་དུས་ཚོད་དེ་འདྲའི་ཅིག་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་མར་ཕེབས་ཀྱི་རེད་ཟེར་བྱས་ནས་ཨ་ནི་གསལ་བསྒྲགས་ཡོང་ཡ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ལས་རིམ་སྔ་ཕྱི་གཉིས་བཏང་སོང་ཟེར་བྱས་ནས་དེ་འདྲའི་གསུང་གི་འདུག་དེའི་བར་དུ་ལ་ཡང་ཅིག་ལས་རིམ་དང་པོའི་ནང་ལོགས་ལ་གལ་སྲིད་དང་པོ་ཐག་ཆོད་ཡོད་ན་དང་པོའི་ནང་ལོགས་བཏང་བཏང་པ་རེད་བ། དེ་ཡིན་དུས་ཁོ་ཡི་གེ་བྲིས་མཁན་གྱིས་བྲིས་མི་འདུག་ཟེར་ས་གང་ཡང་ཡོད་མ་རེད་བ། དེ་ཡིན་དུས་དེ་གཉིས་ཀྱི་བར་དུ་ནས་ཡང་ཅིག་གི་འགྱུར་བ་ཕྱིན་ཡོད་པ་དང་སྐད་ཆ་མང་པོ་བྱུང་ཡོད་པ་འདྲ་བོ་ཅིག་ཚོད་དཔག་གནང་གི་ཡོད་པས། ཏན་ཏན་འགྱུར་བ་ཕྱིན་ཡོད་རེད། དང་པོ་ནས་སྐུ་མདུན་ཡོད་པ་ཡིན་ན་ཁོ་རང་ཚོ་དང་པོ་ནས་སྐུ་མདུན་ཡོད་ཟེར་ནས་གི་ད་ཁོ་རང་ཚོ་ལག་ཆ་འདྲ་བོ་ཡོད་ན་མེད་ན་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་མར་བྲིས་ཀྱི་རེད། ཡིན་པ་ཡིན་ནའང་ཐེངས་དང་པོ་བྲིས་ཡོད་མ་རེད། དེ་ནས་ཁོ་རང་ཚོ་ལ་དགག་བྱ་འདྲ་བོ་དང་དགག་པ་འདྲ་བོ་ཏན་ཏན་མང་པོ་ཞེ་ཅིག་རྒྱབ་ལོགས་ནས་གི་ཡོང་རྒྱུ་བསམ་གི། དེ་འདྲ་ཡིན་པ་སོང་ཙང་གཞུག་ལ་སྐུ་མདུན་མར་མཛད་རིམ་དུ་མར་ཕྱིན་ཀྱང་། ཅུ་ལི་གཞུག་ལ་ཡང་འོ་དེ་གཞུག་ལ་ཁོ་རང་ཚོ་ད་དྲག་ཅིག་བཏང་ནས་གི། ཚང་མ་འགྱུར་བ་ཕྱིན་པ་ཡིན། དེ་འདྲ་ཟེར་ནས་གསལ་བསྒྲགས་བྱས་ཀྱང་ཡིན་པ་ཡིན་ནའང་འགྱུར་བ་ག་འདྲ་ཞིག་ཕྱིན་པ། ག་འདྲ་ཞིག་འགྲོ་གི་ཡིན་པ། རྩ་ཁ་ནང་བཀག་པོ་ཅིག་མི་འདུག་དཔེར་ན་ཚེས་པ་27ཉིན་ཀ་སྤེན་པ་ཚེ་རིང་ཡར་མཇལ་དར་འོ་དེ་སྤྱིར་བཏང་མཛད་སྒོ་དེ་འདྲ་ཚུགས་ཀྱི་ཡོད་པ་དང་མེད་པ་རྩ་བ་ཉིད་ནས་གསལ་བོ་དང་རྩ་ཁ་ཅིག་རྩ་བ་ཉིད་ནས་མི་འདུག་དེ་དཔེ་དེ་ནོར་འཁྲུལ་འདྲ་བོ་ལ་མི་འདུག་ཁོ་རང་ཚོ་དཔེ་དེ་སྒེར་གཅོད་འདྲ་བོ་བཏང་ས་ག་བ་ཁྲི་ཁྲི་འདྲ་བོ་ཞིག་ནས་བཞག་བཞག་ཨ་ལས་ལགས་སེ་ལགས་སེ། ད་དེ་ནས་ད་མང་པོ་ཅིག་གིས་ད་ལྟ་དམ་འབུལ་མཛད་སྒོ་དེ་ལ་ཡ་ཁྲིམས་མཐུན་མ་ཡིན་པའི་དམ་འབུལ་མཛད་སྒོ་ཟེར་བྱས་ནས་དེ་འདྲའི་ལབ་བསྡད་ཀྱི་འདུག་སྤྱི་ཚོགས་ནང་ལོགས་ལ། དེ་ཡིན་ཙང་བོད་མི་མང་དང་གཞུང་གི་བར་ལ་ཡ་ཡིད་ཆེས་མེད་པ་བཟོས་སོང་ཟེར་བྱས་བྱས་དེ་འདྲའི་ས་གནས་ཁག་ལ་ཡ་གསུངས་བསྡད་མཁན་མང་པོ་ཅིག་ཡོང་གི་འདུག་དེ་འདྲ་ཡིན་དུས་ཨ་ནི་དམ་འབུལ་མཛད་སྒོ་ཟེར་བྱས་ནས་ཁོ་རང་ཚོ་ལབ་བསྡད་ཡ་དེ་དེའི་གི་ཐོག་ནས་བོད་གཞུང་གི་ཆེ་མཐོང་ལ་ཡ་དོ་ཕོག་དེ་འདྲ་ཕྱིན་ཡོད་ན་མང་པོ་ཅིག་དེ་དོགས་པ་བྱེད་ཀྱི་འདུག་ཏན་ཏན་དོགས་པ་ཞིག་ཡོད་རེད། མི་མང་པོ་ཞིག་གིས་འོང་འགྲོ་ནས་གི་བློ་ཕམ་ཤུགས་ཆེན་པོ་ཞིག་བྱུང་ཡོད་རེད། དེ་མ་ཟད་མ་འོངས་པ་འགྲེལ་བཤད་འདྲ་བོ་རྒྱག་དགོས་པ་ཡིན་ནའང་ཕར་རྒྱ་ནག་ལ་རྒྱག་དགོས་པ་ཡིན་ན་འདྲ་གི་འདུག་ཕྱི་རྒྱལ་ལ་ཕར་གི་འགྲེལ་བཤད་རྒྱག་དགོས་པ་ཡིན་ན་འདྲ་གི་འདུག་དང་པོའི་ཆ་ནས་གི་འདི་རྒྱག་སྟངས་མེད་པ་རུ་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། ཁོ་ཚོས་སྤྱི་འཐུས་ཐག་བཅད་པ་དེ་ད་སྣང་མེད་བཏང་ཡོད་རེད་བ། སྣང་མེད་གཏོང་བ་ཙམ་ཞིག་མ་ཟད་དཔེ་དེ་ཁྲིམས་ཞིབ་པ་དེ་ཁྲིམས་ཞིབ་མར་ཕུད་ཀྱི་ཡོད་རེད། ཡིན་པ་ཡིན་ནའང་ཡར་ཕྱིར་ཐོན་དགོས་ད། ཁྲིམས་པ་ཐོན་དགོས་ཡོད་རེད། ཡིན་པ་ཡིན་ནའང་སྤྱི་འཐུས་ལྷན་ཚོགས་ཚུགས་ཡོད་མ་རེད། སྐུ་ཚབ་ཁྲིད་ཡོད་མ་རེད། བཀའ་བཀོད་ཅིག་ཡོད་མ་རེད། ཡིན་ནའང་ཁོ་རང་ཚོས་མར་ཕུད་བྱས་པ་དེ་ག་ཚོད་ལ་ཤོང་དགོས་ད། ཁོང་ཁྲེན་ཁྲེན་འདྲ་བོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་ལ་སྣང་མེད་བཏང་ཡོད་རེད། སྤྱི་འཐུས་ལ་སྣང་མེད་བཏང་པ་དེ་མང་གཙོ་གི་གཞི་རྩའི་གི་འགྲོ་སྟངས་དང་མཐུན་གྱི་ཡོད་མ་རེད། ཐ་ན་དཔེར་ན་རྒྱ་ནག་འདྲ་བོ་ཡིན་པ་ཡིན་ན་ཁོ་རང་ཚོས་སྤྱི་ཚོགས་རིང་ལུགས་ཀྱི་མང་གཙོ་ཡིན་ཟེར་གྱི་ཡོད་རེད། རྒྱ་ནག་གི་ཐག་བཅད་པ་དེ་ཡང་སྤྱི་བཏང་ཁོ་རང་ཚོས་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཐག་བཅད་པ་གི་གཏན་འབེབས་དེ་ཡིན་ཟེར་གྱི་ཡོད་རེད། དཔེར་ན་ཧོང་ཀོང་གི་ཁྲིམས་ལུགས་བཟོ་ཡ་དེ་ཡང་མང་གཙོ་གི་ལམ་ནས་བཟོ་གི་ཡིན། བཟོས་ཡོད། སྒེར་གཅོད་མིན་ཟེར་གྱི་ཡོད། རྒྱུ་མཚན་ག་རེ་ཟེར་བ་ཡིན་ན་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཐག་བཅད་པ་གི་དེ་འདྲ་གི་གྲོས་ཆོད་ཅིག་ཡིན། ཧོང་ཀོང་གི་ལ་བདེ་འཇགས་བཟོས་ཡོད་ཟེར་གྱི་ཡོད་རེད། ཁྲིམས་མཐུན་ཡིན་པ་སྒྲུབ་བྱེད་ག་རེ་གཏོང་གི་ཡོད་ན། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་མང་གཙོའི་ལམ་ལུགས་ཀྱི་འོས་ཤོག་འཕངས་ནས་ཀྱི་ཐག་བཅད་པ་དེ་འདྲ་ཅིག་རེད་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གཅིག་སྡུད་རིང་ལུགས་ན་འདྲ་གི་འདུག་མང་གཙོ་ཡིན་ན་འདྲ་གི་འདུག་རྒྱལ་ཁབ་གང་དང་གང་ཡིན་ནའང་སོ་སོ་ཚུལ་དང་མཐུན་པ་ཅིག་བྱ་དགོས་པ་བསམ་པ་ཡིན་ན། སྤྱི་འཐུས་འདི་ཚོ་དཔེ་རྩ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའང་ང་ཚོའི་སྤྱི་འཐུས་འདི་ཚོ་དཔེ་དེ་སྣང་མེད་བཏང་ནས། དཔེ་དེ་ཁྲིམས་ཞིབ་པ་སྤྱི་འཐུས་ཀྱི་ངོས་ལེན་མེད་པ་ཁྲིམས་ཞིབ་པ་འདི་ནས་གི་དེ་འདྲ་དམ་བཅའ་ཕུལ་བ་དེ་དངོས་དྲང་ནས་འགྲིག་ཡོད་མ་རེད། དེ་ ད་ལྟ་དཀའ་རྙོག་རྒྱ་ཆེན་པོ་ཞེ་པོ་ཅིག་དང་མི་མང་པོ་ཞེ་པོ་ཅིག་བསམ་བློ་ལ་དོགས་པ་དང་རྣམ་རྟོག་ཞེ་པོ་ཅིག་བཟོས་ཡོད། ད་ཡིད་ཆེས་མེད་པ་ཞེ་པོ་ཆགས་ཡོད། ད་མདོར་བསྡུས་ཞུ་བ་ཡིན་ན་མང་ཚོགས་ལ། ཐུགས་རྗེ་གནང་། དེ་ནས་དཔེར་ན་ད་ལྟ་ཁྱེད་ཀྱིས་དཔེ་གསུངས་པ་ནང་བཞིན་རེད། རྒྱ་ནག་འདྲ་བོ་ཡིན་པ་ཡིན་ན་དམར་ཤོག་གི་གཞུང་ཡིན་ལབ་ཀྱི་ཡོད་རེད། རྒྱ་ནག་གི་ཨ་ནི་མི་དམངས་འཐུས་མི་ཚོགས་ཆེན་ལ་མཐོང་ཆེན་པོ་སྤྲད་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཁོ་ད་ལྟ་ང་ཚོ་གྲོས་ཚོགས་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བརྡ་ཐོ་བཏང་བྱས། བརྡ་ཐོ་བཏང་པ་དེ་ལ་ལན་གནང་བྱས་ནས་གྲོས་ཚོགས་ཀྱི་ངོས་ནས་ངོས་ལེན་མེད་པ་དང་། གྲོས་ཚོགས་ཀྱི་ཚོགས་གཙོ་སྐབས་དེ་དུས་བཅར་གྱི་མེད་པའི་གི་བརྡ་ལན་ཡང་ཕུལ་ཡོད་རེད་དེ། ཁོ་ཚོ་གི་བརྡ་ལན་དེ་ཧ་གོ་བའི་ཐོག་ནས་གྲོས་ཚོགས་དེ་སྣང་མེད་བཏང་བཞག་པ་ཅིག་མ་རེད་པས། དེ་སྒང་ལ་ཡང་དམིགས་བསལ་གྱི་དགོངས་ཚུལ་ག་རེ་ཡོད། དེ་གཅིག་བྱས། གཉིས་པ་དེ་ལ་དེ་དང་མཉམ་དུ་ལ་ཡ་སྐབས་དེ་དུས་དེའི་ཉིན་མོ་ད་ག་རང་ལ་རེད་པ། ད་ལྟ་གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་དགོངས་པ་ཞུས་བྱས་ནས་ཀྱི་ད་ལྟ་ང་ཚོ་བརྒྱུད་ལམ་ཁག་ལ་མཐོང་བསྡད་བྱས་པ་ཡིན་ན། གྲོས་ཚོགས་ཀྱི་འཐུས་མི་གི་རྒྱུན་ལས་དགུ་དང་ད་ཚོགས་གཙོ་ཐེ་བའི་གི་དགུ་དེ་འདྲ་ཅིག་དགོངས་པ་ཞུས་པ། 11་གི་ནང་གི་དགུ་དགོངས་པ་ཞུ་དུས་ཞེ་དྲག་ཚབས་ཆེན་པོ་ཆགས་འགྲོ་གི་ཡོད་རེད་པ། དེ་ཡིན་དུས་དེ་ཚོ་སྒང་ལ་དགོངས་ཚུལ་ག་རེ་ཡོད། དངོས་དྲང་གནས་རེད་དེ། 11་ནང་ནས་དགུ་དགོངས་པ་ཞུས་པ་ནི་ད་ཧ་ལས་ཞིག་རེད། ད་མང་ཤོས་མང་ཤོས་དགོངས་པ་ཞུས་པ་རེད། དེ་འདྲ་ཡིན་པ་ རྒྱུན་ལས་རེད་པ། རྒྱུན་ལས་རེད་པ། ད་ཕལ་ཆེར་ད་སྤྱི་འཐུས་རྒྱུན་ལས་འདྲ་བོ་ཕལ་ཆེར་ཐོབ་ཚར་རེད་པ། ད་ཡིན་པ་ཡིན་ནའང་བཅའ་ཁྲིམས་ནང་ལོགས་ནས་ཀྱི་ད་སྤྱི་དང་སྤྱི་འཐུས་ཀྱི་ཉུང་མཐའི་གི་གྲངས་ཚད་ནི་ཀྱི་དམིགས་བསལ་ཞིག་མི་འདུག་སྤྱི་འཐུས་རྒྱུན་ལས་ཀྱི་ཉུང་མཐའི་གྲངས་ཚད་གཅིག་མིན་དགོས་རེད་ཟེར་ནས་ཀྱི་དམིགས་བསལ་ད་ཞུ་མི་འདུག་ཕར་ལྟ་སྟངས་སྒང་ནས་ཞུས་པ་ཡིན་ན་དངོས་དྲང་གནས་སྤྱི་འཐུས་རྒྱུན་ལས་ཕལ་ཆེར་ཐོབ་ཚར་ད། མང་ཤོས་མང་ཤོས་འདི་གི་ཐོབ་ཚར་རེད། ལྷག་པར་དུ་དེ་ལས་ཀྱང་གནད་འགག་ག་རེ་རྩ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། སྤྱི་འཐུས་ཚོགས་གཞོན་གྱི་སྤེན་པ་ཚེ་རིང་གི་དམ་བཅའ་ཕུལ་གྱི་ཡོད་རེད་བ། དེ་མཛད་སྒོ་ལ་བཅར་གྱི་མིན་ཟེར་ནས་ཟེར་གྱི་ཡོད་རེད། དེ་ཆབ་སྲིད་སྒང་ནས་ཀྱི་གནད་འགག་རྒྱ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ན། དོན་དུ་ཞུ་བ་ཡིན་ན་དམ་འབུལ་ཞུ་བ་དེ་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ལེན་མེད་ཟེར་གྱི་ཡོད་རེད། སྤྱི་འཐུས་རྒྱུན་ལས་ཀྱི་ངོས་ལེན་མེད་ཟེར་གྱི་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་དེ་སྤྱི་འཐུས་རྒྱུན་ལས་རེད་བ། སྤྱི་འཐུས་རྒྱུན་ལས་ཀྱི་ངོས་ལེན་མ་བྱས་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ལེན་མེད་པ་འདྲ་བོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ཁྲིམས་མཐུན་སྒང་ནས་ཀྱི་དངོས་དྲང་གནས་ཀྱི་ཁྲིམས་མཐུན་ཆགས་ཡོད་མ་རེད། མང་གཙོ་གི་ཁྲིམས་ཡིན་པ་ཡིན་ན། མི་མང་གིས་བདམས་པ་ཡིན་པ་ཡིན་ནའང་མཐའ་མ་གི་ངོས་ལེན་བྱ་རྒྱུ་དེ་ཡིན་གཅིག་མིན་གཉིས་ཀྱི་འདི་གི་བྱ་དགོས་རེད། ད་གྲོས་ཚོགས་ཀྱིས་བྱེད་དགོས་རེད། དཔེར་ན་ཨིང་གི་ལན་འདྲ་བོ་ཡིན་པ་ཡིན་ནའང་དཔེ་དེ། མི་མང་གི་འོས་ཤོག་འཕངས་ནས་ཡུ་རོབ་ནང་ལོགས་ནས་ཀྱི་མར་ཐོན་གི་ཡིན་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའང་དབྱིན་ཇིའི་གྲོས་ཚོགས་ཀྱིས་ལོ་4་ལ་བཀག་བསྡད་ཡོད་རེད། ལོ་4་ལ་བཀག་བསྡད་ཡོད་རེད། དེ་འདྲ་ཞིག་གྲོས་ཚོགས་རྩ་ཆེན་པོ་ཡིན་གྱི་ཡོད་རེད། འདི་ཤུགས་ཆེན་པོ་ཡིན་གྱི་ཡོད་རེད། ཡིན་པ་ཡིན་ན་ཡང་། ང་ཚོའི་གྲོས་ཚོགས་ཀྱི་དཔེ་དེ་སྲིད་སྐྱོང་གི་དམ་འབུལ་དེ་ངོས་ལེན་བྱེད་ཀྱི་ཡོད་མ་རེད། ཁོ་ཚོས་ཚང་མས་སྣང་མེད་བཏང་ཡོད་རེད། སྣང་མེད་བཏང་པ་དེ་དངོས་དྲང་གནས་ཀྱི་མང་གཙོའི་ཁྲིམས་དང་མཐུན་གྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་རིང་སྲིད་སྐྱོང་ཁྲིམས་མཐུན་ཅིག་ཡིན་ཟེར་དེ་དྲང་མོ་ཁ་ནས་དངོས་དྲང་གནས་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། རྙོག་དྲ་ཡོད་རེད། ཁོ་རང་རྙོག་དྲ་དེ་བཟོས་ཡོད་རེད། ད་དཔེ་ཁོ་རང་དཔེ་ནོར་འཁྲུལ་རེད་བསམ་སོང་། ཡིན་ནའང་འདི་དཀའ་ངལ་དེ་སེལ་དགོས་པ་ཡིན་ན་སྤེན་པ་ཚེ་རིང་བར་དུ་ནས་ཀྱི་དུས་སུ་འོས་མི་ལམ་འདྲ་བོ་འགྲོ་ན་འགྲིག་བསྡད་ཡོད་རེད། ད་ཁོ་རང་འགྲོ་ཡོད་མ་རེད། ཁོ་རང་ཕེབས་ཡོད་མ་རེད། རྒྱུ་མཚན་ག་རེ་ན། ཁོ་རང་དཔེ་དེ་ལས་བྱེད་ཟུར་པ་ན་འདྲ་གི་འདུག་ཁྲིམས་ཞིབ་པ་དང་ཟམ་གདོང་རིན་པོ་ཆེ་དེ་ཚོ་རྒྱབ་སྐྱོར་བྱས། ག་རེ་ཏན་ཏན་འཛིན་ག་ཏན་ཆ་གྱི་འགྲོ་རེད་བ། དེར་མ་གཞི་སྤྱི་ཡོངས་ཆ་ནས་ཁོ་རང་དཔེར་ན། ཁྲིམས་ཞིབ་པ་ཁྲིམས་དེ་ཚོ་ཡར་ལོག་པ་དེ་ཁྲིམས་འགལ་རེད། དེ་མདུན་ནས་དམ་བཅའ་བྱས་པ་ལས། བཅའ་ཁྲིམས་དང་སྐུ་མདུན་སྐུ་པར་མདུན་ནས་དམ་བཅའ་བྱས་པ་ནི་ཏག་ཏག་ཆགས་ཀྱི་ཡོད་རེད། གང་ལྟར་ཀྱང་ཁྲིམས་འགལ་བྱ་དགོས་རེད་བ། ད་ཅི་སྟེ་དེ་ཚོའི་ངོས་ལེན་མེད་པ་གི་ཁྲིམས་ཞིབ་པ་མདུན་ནས་གི་ཡ་དམ་འབུལ་ཞུ་བ་ཡིན་ནའང་ཁྲིམས་འགལ་རེད། འོ་དེ་ནས་བཅའ་ཁྲིམས་དགོངས་པ་མཐུན་གྱི་ཡོད་མ་རེད། ད་དེ་སྐུ་མདུན་གྱི་སྐུ་པར་མདུན་ནས་བྱ་ཡ་དང་། བཅའ་ཁྲིམས་དཔང་ལ་བཞག་ནས་གི་བྱ་ཡ་དེ་བཅའ་ཁྲིམས་དགོངས་པ་དང་མཐུན་གྱི་ཡོད་མ་རེད། ཡིན་པ་ཡིན་ནའང་ཁོ་གཉིས་ཀྱི་ནང་ནས་བདམས་པ་ཡིན་ན། སྐུ་མདུན་སྐུ་པར་དང་བཅའ་ཁྲིམས་དཔང་ལ་བཞག་པ་དེ་ཡག་གི་ཡོད་རེད། རྒྱུ་མཚན་གང་ཡིན་ན་ཁྲིམས་འགལ་ཞིག་དགོས་རེད་བ། ད་གོ་དེ་ཀྱང་གཉིས་ཀ་མོ་བཅའ་ཁྲིམས་དང་མཐུན་གྱི་ཡོད་མ་རེད། མ་མཐུན་པ་ཡིན་ནའང་ཡག་ཤོས་དེ་ད་ལྟ་དེ་སྐུ་མདུན་སྐུ་པར་དང་བཅའ་ཁྲིམས་ཀྱི་ཡོད་རེད། དེ་བྱས་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ལ་ཁ་གཏད་ཆགས་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ལ་ཁ་གཏད་མ་ཆགས། སྤྱི་འཐུས་ངོས་ལེན་ཡོད་པ་ཡིན་ན་ཁོ་རང་རང་ཤུགས་ལ་ད་ཁྲིམས་མཐུན་ཆགས་ཀྱི་ཡོད་རེད། མང་གཙོ་འགྲོ་སྟངས་སྒོ་ནས། འོ་དེ་འདྲ་ཡིན་པ་སོང་ཙང་ཁོ་རང་དེ་ལམ་ཁ་བདམས་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་ལ་དེའི་ལམ་ཁ་དེ་བདམས་མེད་པ་ད་ངན་ཐུབ་ན་མི་འདུག་ཨ། ལགས་སོ་ལགས་སོ་ལགས་སོ། དེ་ནས་ད་ལྟ་ཁྱེད་ཀྱིས་གསུང་ཡ་དེ། ད་སྐབས་དེ་དུས། ད་ད་རེས་སྤྱི་ཚེས་27་ཉིན་མོ་དེ་ཆགས་བསྡད་ཀྱི་ཡོད་རེད། བོད་ཚེས་ཆ་བཞག་པ་ཡིན་ན་བོད་ཚེས་16་གི་ཉིན་མོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས། དེའི་ཉིན་མོ་ད་ག་རང་ལ་ཡ། ད་ལྟ་ཁྱེད་ཀྱིས་གསུངས་པའི་བཀའ་མོལ་གཞི་བཞག་པ་ཡིན་ན། སྤྱི་འཐུས་རྒྱུན་ལས་ད་གྲུབ་ཆ་མ་ཚང་བའི་ཐོག་ནས་མེད་པ་ཆགས་པ་རེད། དེ་ཡིན་ཙང་དེའི་ཉིན་མོ་དེ་ནས་ཕལ་ཆེར་སྤྱི་འཐུས་རྒྱུན་ལས་མེད་པ་ཡིན་ན། སྤྱི་འཐུས་མེད་པ་ཆགས་དུས་སྒང་ལ་མང་གཙོ་ཀ་བ་གསུམ་ནང་གི་གྲོས་ཚོགས་ཀྱི་ཀ་བ་དེ་མེད་པ་ཆགས། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་སྔས་མ་ཡིན་ན་ཁོ་ཀ་བ་དེ་གནས་ཡོད་པ་འདྲ་བོ་ཅིག་ཁོ་ཁྲིམས་ཞིབ་པ་འཕོ་འགྱུར་ཙམ་ཞིག་རེད་མ་གཏོགས། ཡིན་ན་ཡང་ད་ཡང་གཞུག་གུ་ལ་ཡ་ཁོ་རང་ཚོ་ཡ་འཚང་ཁ་རྒྱག་མ་དུས་སྒང་ལ་ ཁྲིམས་མཐུན་མ་ཡིན་པའི་ཁྲིམས་ཞིབ་ཁང་ཅིག་ཆགས། དེའི་ཉིན་མོ་ད་ག་རང་ལ་མང་གཙོ་ཀ་བ་གསུམ་ཆ་ལོ་དེ་དེང་སང་སྦོ་ལུག་ཟེར་ཡ་བཟོ་འདྲ་བ་དང་ཀ་བ་ཆག་པ་ཟེར་ཡ་བཟོ་འདྲ་བ་ཆགས་ཀྱི་འདུག་དེ་ཡིན་དུས་ད་སྲིད་སྐྱོང་ལངས་པའི་ཉིན་མོ་ད་ག་རང་ལ་མང་གཙོ་ཀ་བ་གསུམ་ཆ་ལོ་མེད་པ་ཆགས་སོང་པ་ཡིན་ན་ད་ག་རེ་ཆགས་ཀྱི་རེད་ད། ད་སྔོན་འགྲོ་ནི་ཁྱེད་རང་གསུང་བ་ད་ག་ནང་བཞིན་དེ་རེད། ད་ཡ་དཔེ་དེ་གཞི་འཛིན་ས་འགྲོ་ཡོད་མ་རེད། ད་ཚང་མ་སྦོ་ལུག་ཚར་རེད་ད། ད་ཡང་རྩེ་ཁྲིམས་དང་མཐུན་པ་སྒོ་ནས་གི་ད་དངོས་གནས་ད་ལྟ་ད་འགྲོ་ཡ་ཡོད་མ་རེད་ད། རྒྱུ་མཚན་ག་རེ་ཟེར་བ་ཡིན་ན་སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་གཉིས་ཀ་ཕེབས་པ་ཡིན་ན་འདྲ་གི་འདུག་བར་བརྒལ་གྱི་ཚོགས་གཙོ་ཕེབས་ན་འདྲ་གི་འདུག་དེ་ལ་ད་ཁྲིམས་ཞིབ་པ་མདུན་ནས་གི་ཡ་དམ་བཅའ་ཕུལ་དགོས་རེད་བ། ཡིན་པ་ཡིན་ནའང་ཁྲིམས་ཞིབ་པ་དེ་ད་ལྟ་ཕུལ་ས་ཡོད་མ་རེད། རྒྱུ་མཚན་ག་རེ་ཡིན་ན་སྤྱི་འཐུས་ཀྱི་ཁ་གཏད་ཆགས་བསྡད་ཡོད་རེད་བ། སྤྱི་འཐུས་ངོས་ལེན་བཞག་ཡོད་མ་རེད། ཁོ་ཚོས་ཁྲིམས་འགལ་ཞིག་ཡ་ཕྱིར་སླེབས་བསྡད་ཡོད་རེད། དེ་མདུན་ནས་གི་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་བར་བརྒལ་ཚོགས་གཙོ་དེ་ཚོས་ད་དམ་བཅའ་ཕུལ་ཐབས་ཡོད་མ་རེད། ཕུལ་སྟངས་འགྲོ་ཡོད་མ་རེད། ད་མེད་པ་ཡིན་ན་དེ་ནི་སྤྱི་འཐུས་ཁོ་རང་དཔེ་དེ་ད་རྩ་བ་དེ་ཚོ་ཡོང་ཐུབ་ཀྱི་ཡོད་མ་རེད། ཚོགས་ཐུབ་ཀྱི་ཡོད་མ་རེད། གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། ག་སྐུ་ཅིག་ད་གཏན་འབེབས་བྱ་ཐུབ་ཀྱི་ཡོད་མ་རེད། ད་དངོས་གནས་དྲང་གནས་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་དངོས་དྲང་གནས་ཀྱི་འབོར་འགྲོ་ལུགས་ཚར་རེད། ད་ཁྲིམས་མཐུན་སྒོ་ནས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟ་ཁྲིམས་ཞིབ་པ་ཁྲིམས་འགལ་སྒོ་ནས་ཡར་ཕེབས་པ་དེ་ཚོའི་མདུན་ནས་དམ་བཅའ་ཞུས་པ་ལས། ད་བཅའ་ཁྲིམས་དང་རྒྱལ་ཁྲིམས་ཀྱི་སྐུད་པ་མདུན་ནས་ཀྱི་དམ་བཅའ་ལེན་ཡག་གི་དེ་འདྲ་གི་ད་དགོངས་པ་བཞེས་དགོས་ས་རེད། དེ་འདྲ་ཞིག་ཡོད་ན་ཡག་པོ་རེད་བ། དེ་མ་གཞི་ད་ཁྲིམས་ཞིབ་པ་མར་ཕུད་ཚར་རེད། ཡར་ཕྱིར་སླེབས་ཚར་རེད། དེ་ནས་དེ་ཁྲིམས་འགལ་སྒང་ལ་ཁྲིམས་འགལ་གཉིས་ཆ་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ད་ལྟ་དཀའ་ངལ་ཞེ་པོ་ཆགས་བསྡད་ཡོད། ད་བཅའ་ཁྲིམས་ཁོ་རང་དངོས་གནས་དྲང་གནས་བྱས་པ་ཡིན་ན་ད་འབུ་ལུག་ཚར་རེད། ད་ལྟ་དངོས་གནས་ཀྱི་འབུ་ལུག་ཚར་རེད། ད་ལྟ་ཁྱེད་ཀྱིས་གསུང་ཡ་དེ་འདི་གསུང་གི་ཡོད་རེད་བ། དཔེར་ན། ཁྲིམས་ཞིབ་ཁང་གི་ད་ལྟ་ཁོ་རང་ཚོ་གི་མཛུབ་གུ་བཙུགས་བསྡད་ཡ་གི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཟུར་པ་གསུམ་ཆ་ལོ་དེ་ཁོ་ཁྲིམས་དང་མི་མཐུན་པའི་གི་གནས་སྟངས་ཀྱི་ཐོག་ལ་ཆགས་བསྡད་དུས་སྒང་ལ། ད་ལྟའི་གྲོས་ཚོགས་ཀྱི་ཚོགས་མི་གསར་པ་ཡིན་ན་འདྲ་རྙིང་པ་ཡིན་ན་འདྲ་ཁོ་ཚོའི་རྩ་ལ་དམ་འབུལ་གནང་གི་མ་རེད་གསུང་གི་ཡོད་རེད་བ། བརྒྱ་ཆ་90ཐམ་པ་གི་གནང་གི་མ་རེད་བསམ་གི་ཡོད། གནང་སྟངས་ཡང་ཡོད་མ་རེད། རྒྱུ་མཚན་གང་ནས་སྤྱི་འཐུས་ཀྱི་ངོས་ལེན་ཡང་ཡོད་མ་རེད་བ། སྤྱི་འཐུས་ཁོ་རང་ཚོ་ཐག་བཅད་པ་གི་གྲོས་ཆོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོའི་ངོས་ལེན་གནང་ཐབས་འགྲོ་ཡོད་མ་རེད། ལྷག་པར་དུ་ད་ལྟ་དེ་སྤྱི་འཐུས་རྒྱུན་ལས་89ཅིག་དགོངས་པ་བཞེས་མར་ཕེབས་ཚར་བ། ཕེབས་དགོས་པའི་གནད་འགག་དེ་བ་ག་བ་ཐུག་ཡོད་ན་ད་ལྟ་ཁྲིམས་ཞིབ་པ་དེ་ཚོས་ཁྲིམས་འགལ་སྒོ་ནས་ཡར་ཕྱིར་ཕེབས་པ་གི་རྒྱུ་མཚན་ལ་བརྟེན་ནས་གི་ད་ལྟ་དཀའ་ངལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་ཀྱི་ད་ལྟ་དེ་ཚོགས་གཙོ་ཚོགས་གཞོན་ན་འདྲ་གི་འདུག་བར་བརྒལ་ཚོགས་གཙོ་ཡིན་ན་འདྲ་གི་འདུག་དེ་ཚོས་ད་ལྟ་ཁྲིམས་ཞིབ་པ་དེ་ཚོའི་ལག་པ་ནས་ད་དམ་བཅའ་ཕུལ་སྟངས་འདྲ་འོང་ནི་ཡོད་མ་རེད། ད་འགྲོ་སྟངས་ཡང་ཆ་ནི་ཡོད་མ་རེད། ཡིན་པ་ཡིན་ནའང་ད་ཁྱད་མཚར་བ་དེང་སང་དཔེ་དེ་ཁྲིམས་མེད་ལུགས་མེད་ག་རེ་བྱེད་ཀྱི་འདུག་བཞག་གི་འདུག་ད་དཔེ་དེ་ཁ་ཅིག་གིས་སོ་སོའི་དབང་ཤེད་འདྲ་བོ་དང་དེ་ནས་སྒང་ནས་གི་སྐུ་ངོ་དེ་ཚོ་དང་ལས་བྱེད་ཟུར་པ་དེ་ཚོ་ལ་ཞེད་ནས་ད་ཁྲིམས་ལུགས་ཟེར་བ་དེ་དཔེ་དེ་སྣང་མེད་གཏོང་རྐྱང་རེད་འདུག་དེ་འདྲ་ཡིན་པ་སོང་ཙང་མ་འོངས་པ་བརྒྱ་ཆ་100གི་འདི་ཆགས་ཀྱི་ཟེར་ནས་ང་ཚོ་ཐག་བཅད་ལ་དཀའ་ལས་ཁག་པོ་རེད། ཡིན་པ་ཡིན་ནའང་འགྲོ་སྟངས་ཆ་ནས་དངོས་གནས་འགྲིག་གི་ཡོད་མ་རེད། ཨ་ལས་ད་ད་ལྟ་ཉི་མ་ཁ་ཤས་ཀྱི་བརྒྱུད་རིམ་ནང་བལྟས་པ་ཡིན་ན། མང་གཙོ་ཀ་བ་གསུམ་ནང་ལོགས་ལ་ཡང་སྤྱི་འཐུས་གྲོས་ཚོགས་དེ་ཁྲིམས་མཐུན་འདྲ་བོ་ཅིག་ཕེབས་པའི་ཐོག་ནས་ཕྱག་ལས་གནང་གི་ཡོད་པ་ཅིག་ལ་མི་མང་པོ་ཅིག་གིས་ངོས་འཛིན་བྱས་བསྡད་པ་རེད། དེ་ཡིན་དུས་ད་ལྟ་བཀའ་མོལ་ཟེར་ཕལ་ཆེར་མེད་པ་འདྲ་བོ་རེད། ད་དཔེར་ན་འཛིན་སྐྱོང་ད་ལྟའི་གི་འཛིན་སྐྱོང་གི་བཀའ་ཤག་ཡིན་ཟེར་བསྡད་མཁན་ཁོ་རང་ཚོ་ཁྲིམས་མཐུན་མ་ཡིན་པའི་ཐོག་ནས་གི་སླེབས་བསྡད་པའི་གི་གནས་སྟངས་གཅིག་དེ་ནས་ད་ལྟ་ཁྲིམས་དཔོན་ཡིན་ཟེར་བསྡད་མཁན་ཁོ་རང་ཚོ་ཁྲིམས་འགལ་གྱི་ཐོག་ནས་མར་ཕུད་བཞག་མཁན་ཡར་འཚང་ཁ་བརྒྱབ་པའི་གནས་སྟངས་ཆགས་འོང་དུས། ད་འདི་ནས་བརྩིས་པ་ཡིན་ན་དཔེར་ན། མང་གཙོ་ཀ་བ་གསུམ་ནང་ལོགས་ལ་གྲོས་ཚོགས་ཀྱི་འཐུས་མི་དེ་ཚོ། སྤྱི་ཟླ་6པའི་གི་ཚེས་པ་1་2ནས་བྱས་ནས་ད་ཁོ་ཚོ་ཚེས་པ་7་8ལ་ཡང་ཚོགས་འདུ་ཚོགས་ཡག་གི་འཆར་གཞི་གནང་གི་འདུག་དེ་ཡིན་དུས་དེའི་སྐབས་ལ་ཡང་གྲོས་ཚོགས་ཀྱི་འཐུས་མི་གསར་རྙིང་གཉིས་ཆ་ལོ། གྲོས་ཚོགས་ཚོགས་མི་ཁོ་རང་མ་རེད་བ། དེ་ཡིན་དུས་དེ་ཁོ་ཚོ་ཚོགས་ནས་ཁོ་ཚོ་ཚོགས་པ་ཡིན་ན་དེ་གྲོས་ཚོགས་ཚོགས་ག་འདྲ་སེ་ལབ་དགོས་རེད། ད་ཁོ་ཚོ་ཚོགས་ཐུབ་ཀྱི་ཡོད་མ་རེད། ད་གཙོ་བོ་ཐེངས་དང་པོ་ཁོ་རང་ཚོས་ཡིན་གཅིག་མིན་གཉིས་ཀྱི་ད་དེ་བར་བརྒལ་གྱི་ཚོགས་གཙོ་ཡིན་ན་འདྲ་གི་འདུག་ཚོགས་གཞོན་ན་ཅི་ད་གདམ་དགོས་རེད་བ། དེ་འདི་ནས་དེ་མདུན་ནས་ད་སྤྱི་འཐུས་གསར་པ་དེ་ཚོ་དམ་འབུལ་བྱེད་དགོས་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ད་ཁོ་རང་ཚོས་ཐེངས་དང་པོ་བར་བརྒལ་གྱི་ཚོགས་གཙོ་འདུག་ག་འདྲ་ག་འདྲ་བདམས་པས་དེ་ཚོའི་སྒོ་ནས་དཀའ་ངལ་འཕྲད་བསྡད་ཡོད་རེད། ད་དེ་གཞུག་ལ་ཁོ་རང་ཚོས་ཚོགས་པ་ཡིན་ན། ཚོགས་ལས་རྗེས་ནས་ཚོགས་གཙོ་ཚོགས་གཞོན་གདམ་དགོས་རེད་བ། ཚོགས་གཙོ་ཚོགས་གཞོན་གདམ་ལས་རྗེས་ནས་ཚོགས་གཙོ་ཚོགས་གཞོན་དམ་འབུལ་ཞུ་དགོས་རེད། ད་དམ་འབུལ་ཞུ་ས་དེ་བཅའ་ཁྲིམས་ནང་ལོགས་ནས་ཀྱི་ཁྲིམས་ཞིབ་པ་ཆེ་ཆུང་ཁྲིམས་ཞིབ་པ་གི་མདུན་ནས་ཀྱི་ཞུ་དགོས་ཟེར་གྱི་ཡོད། ད་ཡིན་པ་ཡིན་ནའང་ད་ཁྲིམས་ཞིབ་པ་ད་ལྟ་དེ་ཁྲིམས་འགལ་ཆགས་བསྡད་ཡོད་རེད་བ། མར་ཕུད་ཚར་རེད། ཡར་ཕྱིར་བསྡད་ཡོད་རེད། སྤྱི་འཐུས་ཁོ་རང་ཚོ་ལ་མཚོན་པ་ཡིན་ནའང་ཁྲིམས་འགལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་དངོས་གནས་དྲང་གནས་ད་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད། ད་དངོས་གནས་དྲང་གནས་ཀྱི་བཅའ་ཁྲིམས་འབུ་བླུགས་སྲིད་པ་ཡིན་ན་འདྲ་གི་འདུག་གྲོས་ཚོགས་འབུ་བླུགས་སྲིད་པ་ཡིན་ན་འདྲ་གི་འདུག་དངོས་གནས་དྲང་གནས་ད་ལྟ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་ད་མ་ལབ་པ་ཞིག་ལ་མང་པོ་ཞེ་པོ་ཅིག་གསུང་གི་མི་འདུག་བ། ད་མི་གསུང་གི་རེད་དེ་ཁ་ཅིག་ནི་ད་ད་ལྟ་ང་ཚོའི་ལས་བྱེད་རྒན་པ་དང་ཉན་པ་ཚོ་ད་རྒན་པ་མི་ཧ་གོ་མི་ད་ཉན་པ་དེ་ཚོ་དང་ཟུར་པ་དེ་ཚོ་གཙོ་བོ་ཟུར་པ་དེ་ཚོ་དཔེ་དེ་ཤུགས་ཆེན་པོ་རེད་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོའི་དབང་ཤུགས་ཆེན་པོ་རེད། ཁོ་རང་ཚོ་དབང་ཤུགས་ཆེན་པོ་ཡིན་དགོས་པའི་རྒྱུ་མཚན་གང་ཡིན་ན་ཁོ་རང་ཚོའི་སྤྱི་བཏང་འདི་མང་གཙོ་གི་འགྲོ་སྟངས་དེ་ལ་ཡིད་ཆེས་ར་བྱེད་ཀྱི་མི་འདུག་ཁོ་ཚོའི་མང་གཙོ་ཟེར་ཡ་དེ། དད་པ་དང་དམ་ཚིག་གི་མང་གཙོ་ཟེར་གི་དད་པ་གི་མང་གཙོ་ཟེར་དེ་འདྲ་ཅིག་ཡོང་བ་གི་ཁོ་རང་ཚོ་བསམ་བློ་གཏོང་གི་འདུག་དེ་མ་གཞི་སྤྱི་བཏང་གི་རྒྱུན་ལྡན་གི་མང་གཙོ་ཟེར་དེ་རེད་མི་འདུག་དཔེར་ན་ཁ་ཆེ་དེ་ཚོས་ཁ་ཆེ་གི་ཆོས་དང་མཐུན་པ་ཁོ་རང་དང་མཐུན་པ་གི་དེ་འདྲ་མང་གཙོ་ཅིག་ཡོད་རེད་པ། རྒྱ་ནག་འདྲ་བོ་ཡིན་པ་ཡིན་ན་སྤྱི་ཚོགས་རིང་ལུགས་ཀྱི་མང་གཙོ་ཅིག་ཡོད་རེད་པ། ཨོ་དེ་ནས་ཨུ་རུ་སུ་ཡིན་པ་ཡིན་ན་ཁོ་རང་ཚོ་མང་གཙོ་ཡོད་རེད། ཨུ་རུ་སུ་གི་ཁྱད་ཆོས་ལྡན་པ་གི་དེ་འདྲ་མང་གཙོ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ད་ལྟ་དེ་རྒན་པ་དེ་ཚོ་དབྱིན་ཇིའི་སྒོ་ནས་ཞུས་པ་ཡིན་ན་establishment ཟེར་གྱི་འདུག establishment ད་ཟུར་པ་དེ་ཚོ་དང་སྐུ་ངོ་དེ་ཚོ་དབང་ཆ་དེ་ལ་ཕྱི་ཐད་ནས་སྒེར་གཅོད་བྱས་ནས་ཁོ་རང་ཚོ་བསམ་བློ་ནང་བཞིན་དུ་མར་འགྲོ་ཡག་གི་དེ་འདྲ་གི་མང་གཙོ་ཅིག་ཁོ་ཚོས་བཟོ་ཡག་གི་འཆར་གཞི་བཏང་གི་འདུག་དེ་འདྲ་ཡིན་པ་སོང་ཙང་ད་ལྟ་དེ་གྲོས་ཚོགས་ཀྱི་ཐག་གཅོད་དེ་ཚོ་ད་ཁོ་རང་ཚོའི་ནང་མི་གཏོང་རྐྱང་འདྲ་བོ་རེད་འདུག་ད་ཁྲིམས་མི་ལུགས་མི་སྒོ་ནས་གི་མར་ཐོར་ན་ཐོར། མ་འགྲིག་ན་མ་འགྲིག་ཁོ་རང་ཚོའི་དཔེ་དེ་དོ་སྣང་ཞེ་དྲག་མི་འདུག་དེ་ཚོ་དཔེ་ཧ་ལས་བློ་ཕམ་རེད། དངོས་གནས་བློ་ཕམ། ཨ་ལས། ད་ལྟ་དཔེར་ན་མང་གཙོ་གི་ལམ་ལུགས་གཞན་པ་དེ་ཚོ་ལ་ཡ། ཁོ་ཡོད་པ་ཚང་མ་ལོ་ད་བོད་པ་ལ་ཡོད་པའི་ངེས་པ་ཡོད་མ་རེད། ཡོད་དགོས་ཡ་ཟེར་མཁན་ཡོད་མ་རེད། དེ་ཡང་ཁོ་ལམ་ཁ་གཅིག་ཡིན་དུས་ད་ད་ལྟ་ངས་ཁྱེད་ལ་ཡ་བཀའ་འདྲི་ཞུ་ཡ་དེ། གལ་སྲིད་ཨ་ནི་མང་གཙོ་གི་ལམ་ཁ་དེ་ཡག་པོ་ཅིག་བོད་པའི་གི་མང་གཙོའི་ལམ་ཁ་ཡག་པོ་འགྲོ་ཡག་གི་ཆེད་དུ་བཅའ་ཁྲིམས་བེད་སྤྱོད་བཏང་ནས་ཕྱིན་པ་ཡིན་ན་ཁོ་ཡིན་པ་བྱས་ཏེ་བཤད་མ་དགོས་པ་བྱས། དེ་ཡིན་དུས་ད་བཅའ་ཁྲིམས་བེད་སྤྱོད་བཏང་ཡག་གི་ཚབ་ལ་ཡ་ད་གིན་ཁྱོད་རང་གསུངས་པ་ནང་བཞིན་བཅའ་ཁྲིམས་ཀྱི་དབང་ཤུགས་དེ་ལས་ཀྱང་དད་པའི་གི་དབང་ཤུགས་དེ་བེད་སྤྱོད་ཤུགས་ཆེ་རུ་བཏང་ནས་ཕྱིན་པ་ཡིན་ན་དེ་བོད་པའི་གི་བཅའ་ཁྲིམས་ལ་མཐུན་གྱི་ཡོད་རེད་པས། སྤྱིར་བཏང་བཅའ་ཁྲིམས་དང་མཐུན་གྱི་ཡོད་མ་རེད། ཡིན་པ་ཡིན་ན་ང་ཚོ་ཟུར་པ་དང་རྒན་པ་ཟམ་གདོང་རིན་པོ་ཆེ་དེ་ཚོ་དང་མཐུན་གྱི་ཡོད་རེད། དེ་ཚོའི་མང་གཙོ་གི་ལྟ་སྟངས་དང་མཐུན་གྱི་ཡོད་རེད། སྤྱིར་བཏང་བཅའ་ཁྲིམས་དང་མཐུན་གྱི་ཡོད་མ་རེད། ཡིན་པ་ནི་ཁོ་རང་ཚོའི་བཅའ་ཁྲིམས་ནང་འགྲེལ་བཤད་རྒྱག་སྟངས་ཅིག་ཡོད་རེད་བ། དེ་དང་མཐུན་གྱི་ཡོད་རེད། ཁོ་རང་ཚོའི་བཅའ་ཁྲིམས་ལ་ཁོ་རང་ཚོ་མཐུན་པ་གི་འགྲེལ་བཤད་རྒྱག་དགོས་ད། ལགས་རེད། དཔེར་ན། གྲོས་ཚོགས་ཟླ་བ་6་ནང་ལོགས་ཚོགས་དགོས་ཀྱི་འདུག་གལ་སྲིད་ཚོགས་མ་ཐུབ་པ་ཡིན་ན། དེ་ཅི་ཡོད་རེད་བ་ད། ཟམ་གདོང་རིན་པོ་ཆེ་དེ་འགྲེལ་བཤད་ལོགས་ཀ་རྒྱག་གི་ཡོད་རེད། གལ་སྲིད་ཚོགས་མ་ཐུབ་པ་ཡིན་པ་ཡིན་ན་ཚོགས་དགོས་ཟེར་གྱི་ཡོད་རེད། ཚོགས་ནས་མ་འདང་ན་ཚོགས་དགོས། དེ་ན་དེ་འདྲ་ཡོད་མ་རེད་བཅའ་ཁྲིམས་ནང་ནས། ཡིན་པ་ཡིན་ན་ད། རྒན་པ་འདི་ཚོ་དབང་ཤུགས་ཆེན་པོ་རེད། ཁོ་རང་ཚོས་མཐུན་པ་གི་འགྲེལ་བཤད་རྒྱག་དགོས། བཅའ་ཁྲིམས་ལ་འགྲེལ་བཤད་གསར་བ་དེ་འདྲ་བརྒྱབ་ནས། ད་ཟམ་གདོང་རིན་པོ་ཆེ་འདྲ་བོ་ཡིན་པ་ཡིན་ན་ད་ལྟ་དེ་དད་པ་ལ་ཡང་བསྐྱར་འགྲེལ་བཤད་རྒྱག་དགོས། དད་པ་དང་མཐུན་ནས་དེ་འདྲ་གི་བཅའ་ཁྲིམས་ཁོ་རང་བྲིས་ཚར་རེད། དེ་ལ་ཁོ་རང་ཡང་བསྐྱར་འགྲེལ་བཤད་གསར་བ་ཞིག་རྒྱག་དགོས། དེ་ནས་མ་རེད་ཟེར་ས་ཡང་འགྲོ་གི་མ་རེད། ད་ཨུ་ཚུགས་བརྒྱབ་ནས་ཁོ་རང་ཚོས་ད་བཅའ་ཁྲིམས་དང་མཐུན་གྱི་ཡོད་མ་རེད། མ་མཐུན་པ་ཡིན་ན་ད་མ་མཐུན་པ་ཡིན་ན་ཡང་ཨུ་ཚུགས་བརྒྱབ་ནས་ད་མ་འོངས་པ་ཡང་བསྐྱར་བཅའ་ཁྲིམས་གཞན་པ་ཅིག་ཁོ་རང་ཚོས་ཏན་ཏན་བཟོ་ཡག་གི་དད་པ་དང་མཐུན་པ་གི་བཅའ་ཁྲིམས་གསར་བ་ཅིག་བཟོ་ཡག་གི་བསྐྱར་བཅོས་བཏང་ཡག་ཅིག་ང་རང་དེ་འུན་འགྲོ་ནས་གི་དོགས་པ་འདྲ་བོ་དང་རྣམ་རྟོག་ཆེན་པོ་ཞིག་བྱུང་འདུག་ཁོ་ཚོ་གིས་བོད་ཀྱི་བཅའ་ཁྲིམས་ལ་དད་པ་གི་ལུང་ཐག་བཙུགས་ཡ་དང་བོད་ཀྱི་མང་གཙོ་ལ་དད་པ་གི་ལུང་ཐག་བཙུགས་ཡ་འདྲ་བོ་ཆགས་ཀྱི་རེད་བ། དེ་འདྲ་བཅའ་ཁྲིམས་གསར་བ་བཟོ་ཡ་ཅིག་ཡོད། ད་མ་འོངས་པ་བཅའ་ཁྲིམས་བསྐྱར་བཅོས་བྱས་ནས་ངི་ན་མ་འདང་ས་ཅིག་ཡོད་བ། ད་ཁོ་རང་ཚོས་མ་འོངས་པ་དེ་འདྲ་གི་ཅིག་བཟོ་ཡ་དངོས་གནས་དྲང་གནས་དེ་འདྲ་ཅིག་འདུག་ཁོ་རང་ཚོས་རྒྱུ་མཚན་གང་ཡིན་ན་ཁོ་རང་ཚོའི་འདོད་པ་དང་མ་མཐུན་པ་ཡིན་ན། ཁོ་རང་ཚོ་བཅའ་ཁྲིམས་ད་ལྟ་བཟོས་བཅུག་པ་དེ་ལ་འགྲེལ་བཤད་འདྲ་མི་འདྲ་བརྒྱབ་ནས། དཔེ་དེ་འགྱུར་བ་གཏོང་ཡ་དང་བཅའ་ཁྲིམས་རྩིས་མེད་གཏོང་ཡ་དེ་ཚོ་ག་ཁུ་ཅིག་དཔེ་དེ་ན་ན་ཁོ་རང་མི་འདུག་དཔེར་ན་ཁྲིམས་ཞིབ་པ་དེ་ཚོས་མར་ཕུད་ཚར་རེད། བཅའ་ཁྲིམས་དགོངས་དོན་དང་མཐུན་པའི་སྒོ་ནས་ཕུད་ཚར་རེད། ཡིན་པ་ན་ཡར་གདན་འདྲེན་ཞུས་ཚར་རེད། ཡར་གདན་འདྲེན་ཞུས་པ་དེ་ཡང་ཁོ་ཚོས་སྐད་ཆ་ག་རེ་བཤད་ཀྱི་ཡོད་ན། ཁྲིམས་དང་མཐུན་པ་རེད། མང་གཙོ་སྐྱོབ་ཆེད་རེད་ཟེར་གྱི་ཡོད་ད། བོད་གཞུང་སྐྱོབ་ཆེད་རེད་ཟེར་གྱི་ཡོད། བོད་མིའི་སྒྲིག་འཛུགས་སྲ་བརྟན་བྱ་ཆེད་དུ་ཡིན་ཟེར་གྱི་ཡོད་ད། འགྲེལ་བཤད་ག་རེ་རྒྱབ་རྒྱུ་རེད་ད། ཁོ་རང་ཚོའི་ལག་པ་ནས་དབང་ཆ་ཡོད་རེད་པ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་འགྲེལ་བཤད་ག་རེ་རྒྱབ་རྒྱུ་རེད་ད། ད་མ་ལབ་པ་ཅིག་ལ་ད་ང་ཚོས་ད་གང་ཟག་དབང་ཅན་འདྲ་བོ་ཆགས་འདུག་མང་གཙོ། ད་གིན་ངས་ཁྱེད་ལ་དྲི་བ་ཕུལ་ཡ་དེ་གཅིག་དེ་ཞེ་དྲག་རང་གཅིག་བྱས་ན་ཁྱེད་ལ་ངས་དྲི་བའི་ཕུལ་སྟངས་ཆ་ནས་གསལ་པོ་མ་ཆགས་ཡིན་ན་ངས་ཞུ་ཡ་དེ། འདི་གི་ཏ་རིག་29ཉིན་མོ་དེ་ནས་སྤྱི་འཐུས་སྔས་མ་དེ་ཚོ་ལས་ཡུན་རྫོགས་ནས་ཁོ་རང་ཚོ་སྔས་མ་དམ་བཅའ་བཞག་དུས་སྒང་ལ་དུས་ཚོད་དེ་བར་དུ་བཞག་ཡོད་པ་ཡིན་ཙང་ཁོ་གློག་དང་མ་སོང་ན་ཁོ་རྫོགས་འགྲོ་གི་ཡོད་རེད་བ། དེ་གཅིག་རེད། ཨ་ནི་ད་གསར་པ་དེ་ཚོ་ལ་ཡ་ཁོ་གློག་དང་མ་སོང་ན་ཡ་བསགས་མ་ཐུབ་ནས་དམ་བཅའ་གི་བརྒྱུད་རིམ་དེ་ཚང་གི་མེད་པ་ཡིན་ཙང་། ཨ་ནི། སྤྱི་ཟླ་5པའི་ཏ་རིག་29ནས་བྱས་བྱས་སྤྱི་ཟླ་6པ་དང་6པའི་ཚེས་པ་4དང་5དེ་ཚོ་ལ། སྐབས་དེ་དུས་ཀྱི་ད་ད་ལྟ་ང་ཚོ་འོས་བསྡུ་གི་ལམ་ནས་ཡོང་པའི་གྲོས་ཚོགས་གསར་པ་དང་རྙིང་པ་ཟེར་ཕྱིན་མིང་འཁྱེར་ནས་འགྲོ་བསྡད་མཁན་ཁོ་རང་ཚོ་གྲོས་ཚོགས་འཐུས་མི་ཁོ་རང་མ་རེད་བ། རེད་མ་རེད། མ་རེད་མ་རེད་མ་རེད། ད་ལྟ་ཆགས་ཡོད་མ་རེད། རྒྱུ་མཚན་གང་ལབ་ན་ཁོ་རང་ཚོས་ཡིན་གཅིག་མིན་གཉིས་ཚོགས་གཙོ་ཚོགས་གཞོན་དེ་ཚོ་གདམ་དགོས་རེད་བ། དེ་མདུན་ནས་ཀྱི་དམ་བཅའ་ཕུལ་དགོས་རེད་བ། བར་བརྒལ་གྱི་ཚོགས་གཙོ་མདུན་ནས་ཀྱི་སྤྱི་འཐུས་གསར་པ་ཡོང་པ་ཡིན་ན་ཁོ་རང་ཚོ་ཡིན་གཅིག་མིན་གཉིས་དམ་བཅའ་བྱེད་དགོས་རེད། ད་ལྟ་བྱེད་ས་ཡོད་མ་རེད། ད་དཀའ་ངལ་ཆེ་ཤོས་དེ་ཆགས་བསྡད་ཡོད་ད། བྱས་ཙང་ཚོགས་དྲུང་ལས་ཁུངས་ཀྱིས་ད་ལྟ་བརྡ་ཐོ་དེ་རྗེས་ལ་ཡ་སྤྱི་འཐུས་ཚོགས་ཡ་གི་བརྡ་ཐོ་ཅིག་བཏང་བཞག་ཡ་དེ་ཁོ་རང་ཚོ་ཕྱི་ཟླ་6་པའི་གི་ཚེས་པ་7་8་ག་ཚོད་ཚོགས་ཀྱི་ཡོད་པ་ཡིན་ན་ཡང་དེའི་ཁ་ཐུག་ཏུ་སྤྱི་འཐུས་ཚོགས་པ་ཡིན་ན་དེ་ཁོ་རང་ཚོ་ཡར་རུག་རུག་བྱས་ནས་ཚོགས་པ་མ་གཏོགས་དེ་སྤྱི་འཐུས་ཁོ་རང་མ་རེད་བ། ད་ཆགས་ཡོད་མ་རེད། ཡིན་གཅིག་མིན་གཉིས་དེ་ངོས་ནས་ད་དེ་ངོས་ནས་ཡིན་གཅིག་མིན་གཉིས་ཁོ་རང་ཚོས་ད་བར་བརྒལ་གྱི་ཚོགས་གཙོ་བདམས་ནས་ཕལ་ཆེར་ཟླ་བ་ཚེ་རིང་རེད་ཟེར་གྱི་འདུག་གོང་ཞིག་ཟླ་བ་ཚེ་རིང་ཡིན་པ་ཡིན་ན་ཟླ་བ་ཚེ་རིང་མདུན་ནས་ཁོ་རང་ཚོས་སྤྱི་འཐུས་གསར་པ་དེ་ཚོས་དམ་འབུལ་ཞུ་དགོས་རེད་བ། དམ་འབུལ་ཞུས་ནས་རྗེས་ནས་དེ་ནི་ད་ཁོ་རང་ཚོ་སྤྱི་འཐུས་ཆགས་ཚར་བ། ཡིན་པ་ཡིན་ན་འོ་ད་ལྟ་ཟླ་བ་ཚེ་རིང་མདུན་ནས་ཞུ་དང་མི་ཞུ་ཟེར་ཡ་དེ་ཟླ་བ་ཚེ་རིང་ཁོ་རང་ངོ་དམ་བཅའ་ལེན་ས་དེ་ཁྲིམས་ཞིབ་པ་ཆེ་བ་ཆགས་བསྡད་ཡོད་རེད། ཁྲིམས་ཞིབ་པ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་འོ་ད་ལྟ་ཁྲིམས་ཞིབ་པ་དེ་གས་ངོས་ལེན་བཞག་ཡོད་མ་རེད། གཅིག་གིས་ངོས་ལེན་བཞག་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་ཁོ་རང་ཚོ་ནང་ཁུལ་ནས་རྩོད་པ་ཐུག་གི་ཡོད་རེད། ད་ཟླ་བ་ཚེ་རིང་དམ་བཅའ་ག་པར་ལེན་དགོས། དཔེར་ན་བཅའ་ཁྲིམས་མདུན་དུ་ལེན་གྱི་ཡིན་པས། ཁྲིམས་ཞིབ་པ་མདུན་དུ་ལེན་གྱི་ཡིན། སྐུ་མདུན་སྐུ་པར་དང་བཅའ་ཁྲིམས་གཉིས་ཆར་གྱི་མདུན་དུ་ལེན་གྱི་ཡིན་པས། ཡང་མིན་ན་ཁྲིམས་ཞིབ་པ་ཡར་ལོག་ཡ་ཅིག་ཡོད་ཡ། ཁྲིམས་ཁང་སྒོ་ནས་ཡར་སླེབས་ཡ་ཅིག་ཡོད། དེའི་མདུན་ནས་ཀྱི་ལེན་གྱི་ཡིན་པས། ཁོ་ཚོ་དེ་བར་རྩོད་པ་འདྲ་བོ་ཐུག་ནས་ད་ལྟ་གཏན་འཁེལ་མི་འདུག་ད་ང་ཚོ་ད་ཡར། ཆེས་མཐོའི་ཁྲིམས་ཞིབ་ཁང་ཡང་ཁྲིམས་ཐོག་ནས་ཁྲིམས་དོན་ཆགས་མེད་པ། འཛིན་སྐྱོང་ད་ལྟའི་གི་བཤད་དེ་བཀའ་ཤག་དེ་ཡིན་པ་ཡིན་ན་ཡང་དེ་ནས་ཁྲིམས་དོན་ཆགས་མེད་པ། ལྷག་པར་དུ་བཀའ་ཤག་གི་ལས་རོགས་དེ་ཚོ་ད་བཀའ་བློན་ལས་རོགས་གཅིག་ཀ་ཡོད་མ་རེད། དེ་ནས་གྲོས་ཚོགས་དེ་ཡང་ཁྲིམས་དོན་མ་ཡིན་པ་ཆགས་དུས་འདི་འདྲའི་རིམ་པས་ཕྱིན་ནས་ཕྱིན་བསྡད་པ་ཡིན་ན་ཟེར་བ། ད་གིན་ཁྱེད་ཀྱི་དབྱིན་ལན་གྱི་འགྲོ་སྟངས་ཅིག་གི་ཐོག་ལ་གསུངས་པ་ནང་བཞིན་བྱས་ནས་འདི་འདྲའི་བྱས་ནས་ལོ་མང་པོ་ཅིག་ལ་ཡང་གྲོས་ཚོགས་ཀྱི་དེ་དམ་བཅའ་ལེན་ས་མེད་པ་བྱས། ཁྲིམས་ཞིབ་ཁང་ཡང་ཚད་དང་མི་ལྡན་མཁན་ཅིག་འདི་འདྲའི་བྱས་ནས་འགྲོ་དགོས་པའི་གནས་སྟངས་ཅིག་ཆགས་པ་ཡིན་ན། དེ་ནས་ད་དཔེར་ན་ད་ལྟ་བཀའ་ཤག་ལ་བསྡད་མཁན་དེ་བཀའ་ཤག་དེ་གི་གོམ་པ་རྒྱག་ཡག་གི་ལམ་ཁ་འདྲ་ཞིག་ཡོད་རེད་པས། ལས་ཀ་བྱེད་ཡག་གི་ལམ་ཁ་ཡོད་རེད་པས། ཨོ། ད་ལྟ་ཁྲིམས་ཐོག་ཁྲིམས་སྒོ་ནས་གི་ད་ལམ་ཁ་འདྲ་བོ་ཡོད་མ་རེད། ག་རེ་ཟེར་ན་ཐེངས་དང་པོ་གི་གོམ་པ་སྤོ་སྟངས་ཐེངས་དང་པོ་ནས་ནོར་བསྡད་ཡོད་རེད། སྤེན་པ་ཚེ་རིང་ཁོ་རང་གི་དམ་བཅའ་ཕུལ་ས་གི་ཁོ་རང་འགྲིག་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཐེངས་དང་པོ་ནས་ནོར་བསྡད་ཡོད་རེད། གཉིས་པ་དེ་སྤྱི་འཐུས་ནང་ལོགས་ནས་གི་ཡིན་པ་ཡིན་ནའང་ད་ལྟ་དེ་ད་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་བར་བརྒལ་ཚོགས་གཙོ་དེ་ཚོ་ལ་ཡང་དམ་བཅའ་ལེན་ས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཁྲིམས་ཐག་རྩ་བ་ནས་ཆགས་ཡོད་མ་རེད། ད་ཕྱི་ཚེས་8་ཐོབ་པ་ནས་གལ་སྲིད་གྲོས་ཚོགས་དེ་འགྲོ་ཐུབ་ཡག་དང་ཆེས་མཐོའི་ཁྲིམས་ཞིབ་ཁང་བསྐོ་ཐུབ་ཡག་ཅིག་ཆགས་པ་ལ་ཆ་བཞག་པ་ཡིན་ན་ཡང་དེའི་བར་དུ་ལ། དེ་ནས་ད་ལྟ་སྤེན་པ་ཚེ་རིང་གིས་བཀའ་ཤག་གི་མིང་ཐོག་ནས་ལས་ཀ་གནང་གི་ཡོད་ཀྱི་མ་རེད། གལ་སྲིད་གནང་པ་ཡིན་ན་ཚང་མ་ལོ་ཁྲིམས་འགལ་ཆགས་འགྲོ་མ་རེད་པས། སྤྱིར་བཏང་ན་ཁྲིམས་འགལ་རེད། ཡིན་པ་ཡིན་ནའང་ད་ཁོ་རང་ཁྲིམས་འགལ་སྒང་ནས་གི་དམ་བཅའ་ཕུལ་ནས་དེ་ནས་ད་སྲིད་སྐྱོང་གི་ལས་ཀ་དེ་ལས་ཀྱི་ཡོད་རེད་བ། ཕྱག་ལས་དེ་གནང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ད་ལྟ་ཁོ་རང་བཀའ་འགུག་འདྲ་བོ་བྱས་ནས་བཀའ་འགུག་ཞིག་ཡོད་མ་རེད་ད། དཔེར་ན་ཆ་བཞག་པ་ཡིན་ན་སྤྱི་ཟླ་3་པའི་གྲོས་ཚོགས་དེ་ནམ་རྒྱུན་ནས་བཤད་སྟངས་བྱས་པ་ཡིན་ན། འཛིན་སྐྱོང་བཀའ་ཤག་གི་ལས་ཀ་ཚང་མ་ལོ་གྲོས་ཚོགས་ཀྱི་དབང་ལུང་འོག་ལ་འགྲོ་དགོས་ཀྱི་རེད་ཟེར་ཡ་ཅིག་ཡོད་རེད་བ། ཡོད་ཡོད། དེ་གཅིག་ཡོད་རེད། དེ་དང་ཙམ་དུ་མ་ཟད་སྤྱི་ཟླ་3་པའི་གྲོས་ཚོགས་དེ་སྔོན་རྩིས་ཀྱི་གྲོས་ཚོགས་བྱས་ནས་རྩིས་ཡོངས་སུ་རྫོགས་པ་ལས། ཡོངས་སུ་རྫོགས་པ་དེ་གྲོས་ཚོགས་ནས་ཆོག་མཆན་ཞུས་ནས་འགྲོ་གི་ཡོད་རེད། རྩིས་དེ་ཆོག་མཆན་ཐོབ་པའི་རྗེས་ལ་ཡ་གཞི་ནས་བཀའ་ཤག་གི་ལས་ཀ་དེ་འགོ་བཙུགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ད་ལྟ་དཔེར་ན། ད་དེ་རིང་སང་ཉིན་འགྲོ་སོང་བཏང་བསྡད་ཡག་གི་བོད་གཞུང་གི་ལས་ཁུངས་ཁག་འགྲོ་སོང་བཏང་བསྡད་ཡག་དེ་སྤྱི་ཟླ་3་པའི་གྲོས་ཚོགས་ལ་ཡ། སྲིད་སྐྱོང་བློ་བཟང་སེང་གེའི་སྐབས་ལ་ཡ། ཆོག་མཆན་ཐོབ་བསྡད་ཡོད་པའི་གི་དབང་ལུང་དེ་ནས་འགྲོ་གི་ཡོད་རེད་བ། རེད་རེད། དེ་ཡིན་དུས་ད། སྤྱི་ཟླ་5་པའི་ཏ་རིག་27་ནས་སྤེན་པ་ཚེ་རིང་ལས་ཀ་འགོ་བཙུགས་པ་ཡིན་ཙང་དེའི་གི་སྤེན་པ་ཚེ་རིང་ལས་ཀ་དེ་ལ་ཡ་གྲོས་ཚོགས་དབང་ལུང་ཡོད་པ་བརྩི་དགོས་རེད་མེད་པ་བརྩི་དགོས་རེད། ད་ལྟ་ད་ཡོད་མ་རེད། རྒྱུ་མཚན་གང་ཡིན་ན་སྤེན་པ་ཚེ་རིང་དམ་བཅའ་ལེན་ས་ཁོ་རང་དཔེ་དེ་གྲོས་ཚོགས་ངོས་ལེན་བྱས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་དེ་འདྲ་ངོས་དྲངས་ནས་ཁྲིམས་མཐུན་ཆགས་ཡོད་མ་རེད། ཁྲིམས་འགལ་ཆགས་བསྡད་ཡོད། ད་ལྟ་དཔེར་ན་བཀའ་ཤག་རྙིང་པ་ཟེར་གི་རེད་ད། སྲིད་སྐྱོང་བློ་བཟང་སེང་གེ་གི་ལས་ཡུན་མཐའ་མ་དེ། ཁྲིམས་མཐུན་མ་ཡིན་པའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་ལ་ཡ། དེ་ཡོད་ས་དེ་ནས་རྩིས་ཕུལ་ཡ་དང་རྩིས་ལེན་མཁན་གྱི་རྩིས་ལེན་ཡ་གཉིས་ཆ་ལོ་ཁྲིམས་འགལ་ཆགས་ཀྱི་ཡོད་མ་རེད་པས། ཆགས་ཀྱི་ཡོད་རེད། གཉིས་ཆ་གཉིས་མ་བོ་ཆགས་ཀྱི་ཡོད་རེད། དངོས་དོན་ཆགས་ཏེ་ཁྲིམས་མཐུན་སྒོ་ནས་ཀུ་ཀུ་ཆགས་ཡོད་མ་རེད་ཚང་མ། ཁྱེད་ཀྱི་བཀའ་མོལ་དེ་ཚོ་སྤྱི་ཡོངས་ཀྱི་ལྟ་བསྡད་དུས་སྒང་ལ་ད་ལྟ་ང་ཚོ་ཁྲིམས་མཐུན་ཐོག་ནས་འགྲོ་གི་མེད་པ་དེ་100%། ད་སྤྱི་བཏང་གི་མི་མང་གི་བསམ་ཚུལ་རེད། ཁྱེད་རང་ད་ལྟ་གསུང་ཡ་ཚང་མ་ལོ་ནང་ལོགས་དེ་ཆགས་ཡོང་གི་འདུག་དེ་ཡིན་དུས་ད་གང་ཟག་དབང་སྒྱུར་ཤུགས་ཆེན་པོ་ཅིག་ཆགས་འགྲོ་གི་ཡོད་དུས་སྒང་ནས་ད་འདི་སྒང་ལ་ཡ་དཀའ་ངལ་ཅིག་འཕྲད་པ་ཡིན་ན། དེའི་དཀའ་ངལ་དེ་གདོང་ལེན་བྱེད་ཡ་གི་ལག་ཆ་ག་རེ་ཡོད་རེད། ད་ཁོ་རང་ཚོས་དང་པོ་འདྲ་མི་འདྲ་འཁྲབ་གཞུག་ལ་དཔེ་དེ་ཁྲིམས་དང་མ་མཐུན་ཉེ་བའི་དེ་འདྲ་དཀའ་ངལ་ཞེ་པོ་ཅིག་འཕྲད་ལས་གཞུག་ལ་ཁོ་རང་ཚོ་ག་དུས་ནའང་རྒྱལ་བ་རིན་པོ་ཆེ་ཁྲིད་དགོས་འདུག་རྒྱལ་བ་རིན་པོ་ཆེ་ཁྲིད་ནས་རྒྱལ་བ་རིན་པོ་ཆེ་གསུང་རེད། རྒྱལ་བ་རིན་པོ་ཆེ་ཟེར་རེད། རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་ནས་མི་གཞན་པ་མགོ་བཅག་དེ་འདྲ་བྱ་དགོས་འདུག་དཔེར་ན་ད་ལྟ་འདྲ་བོ་ཡིན་པ་ཡིན་ནའང་ཁོ་རང་ཚོས་ ཁྲིམས་དང་མི་མཐུན་པ་འདྲ་མི་འདྲ་ལས་ཀ་ཕྱག་ལས་མང་པོ་ཞིག་ཅིག་གནང་ནས་ད་མཐའ་སྔ་མ་དེ་ཨོ་འདྲ་བོ་ཐུག་དུས་ད་རྒྱལ་བ་རིན་པོ་ཆེ་ལ་བཀའ་སློབ་ཞུ་ཡ་དང་རྒྱལ་བ་རིན་པོ་ཆེ་མར་བཀའ་སློབ་གནང་རེད་ཟེར་ཡ་འདྲ་བོ་དང་། ད་རྒྱལ་བ་རིན་པོ་ཆེ་ཐད་གཏོང་སྒང་ལ་ཕེབས་མེད་པ་ཡིན་ནའང་ཐད་གཏོང་སྒང་ལ་ཕེབས་ཡོད་རེད་ཟེར་ནས་ཁྱབ་བསྒྲགས་འདྲ་མི་འདྲ་བྱས་ནས་དཔེར་ན་དེ་ཐད་གཏོང་སྒང་ལ་མགོ་ནས་འཇུས་པ་དེ་ཡོད་རེད་ཟེར་ནས་དེ་འདྲ་ཁོ་ཚོ་ཁྱབ་བསྒྲགས་འདྲ་མི་འདྲ་བྱ་དགོས་པའི་རྒྱུ་མཚན་ཚང་མ་དེ་མཐའ་ཐུག་པ་ཡིན་ན་ཁོ་རང་ཚོ་འུ་ཐུག་དུས་ནས་རྒྱལ་བ་རིན་པོ་ཆེ་ཁྲིད་ནས་ཡོང་ནས་ལག་ཆ་ནང་བཞིན་དུ་བེད་སྤྱོད་བཏང་ནས་དེ་འདྲ་བྱ་གི་འདུག་དེ་བྱས་པའི་རྒྱུ་མཚན་ལ་བརྟེན་ནས་བོད་པ་མང་པོ་ཞིག་ཅིག་ད་ཧ་མ་གོ་ནས་རྒྱལ་བ་རིན་པོ་ཆེ་བེད་སྤྱོད་གཏོང་མཁན་དང་རྒྱལ་བ་རིན་པོ་ཆེ་དགོངས་པ་ངོ་གཉིས་ཀ་ཡོད་མ་གཏོགས་ནས་དེ་ནས་ཁ་ཅིག་གིས་དཔེ་དེ་རྒྱལ་བ་རིན་པོ་ཆེ་དེ་འདྲ་གནང་གི་འདུག་ཕྱག་ལས་གནང་གི་འདུག་བསམ་ནས་གོ་ནོར་ཐེབས་ཀྱི་འདུག་ཡིན་པ་ཡིན་ནའང་རྒྱལ་བ་རིན་པོ་ཆེ་བེད་སྤྱོད་གཏོང་མཁན་གྱི་འདི་ལས་བྱེད་ཟུར་པ་དང་རྒན་པ་མང་པོ་ཞིག་ཅིག་ཁོ་རང་ཚོ་བེད་སྤྱོད་གཏོང་ཡ་དེ་གོམས་དྲགས་སོང་ཡོད་པས་དེ་རྒྱལ་བ་རིན་པོ་ཆེ་ནག་པོ་ག་ཚད་ཆགས་པ་ཡིན་ནའང་ཁོ་རང་ཚོས་དཔེ་དེ་འཛེམ་ཟོན་མི་འདྲ། སོ་སོ་སྲུང་སྐྱོབ་བྱས་ནས་སོ་སོ་གི་དམིགས་ཡུལ་དེ་འགྲུབ་དགོས་པ་ཡིན་ན་རྒྱལ་བ་རིན་པོ་ཆེ་བེད་སྤྱོད་དེ་ག་ས་གང་བ་གཏོང་གི་འདུག་དེ་འདྲ་ཡིན་པ་སོང་ཙང་དེ་འདྲ་དངོས་དྲང་གནས་ཡག་པོ་མ་རེད། བོད་པ་ཚོ་ཡིན་པ་ཡིན་ནའང་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་བེད་སྤྱོད་གཏོང་མཁན་གཉིས་ཡིན་གཅིག་མིན་གཉིས་ཀྱི་དབྱེ་བ་དེ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་ཞིག་ཅིག་རེད་ཤག་ལགས་སོ། ཐུགས་རྗེ་གནང་བསོད་ནམས་ལགས། དེ་ནས་ཁྱེད་ཀྱིས་ད་ལྟ་རིམ་པས་བྱས་ནས་བཀའ་ལན་གནང་བ་དེ་ཚོ་ཧ་ལས་པའི་གི་རྒྱ་ཆེན་པོ་གཏིང་ཟབ་པོ་དེ་འདྲ་བྱུང་སོང་། བཀའ་དྲིན་ཤིན་ཏུ་ཆེ་ཞུ་ཡ་ཡིན། ལྷག་པར་དུ་ཁྱེད་ཀྱི་བཀའ་མོལ་མཐའ་མའི་ནང་ལོགས་ལ་ཡ་དངོས་གནས་དྲང་གནས་རེད། དེ་རིང་སང་ཉིན་ཆབ་སྲིད་ཀྱི་རྐུབ་བཀྱག་ཅིག་གི་ཆེད་དུ་ཡིན་པ་ཡིན་ན་ཡང་བླ་མ་ཡིད་བཞིན་ནོར་བུ་བེད་སྤྱོད་བཏང་ཡ། དེ་ནང་བཞིན་གྱི་དཔལ་འབྱོར་ཆེད་དུ་ཡིན་པ་ཡིན་ན་ཡང་རྩ་བའི་བླ་མའི་གི་མཚན་སྙན་གྲགས་བཙོང་ཡ། དད་པ་དམ་ཚིག་བཙོང་ཡ། གནས་ཚུལ་དེ་འདྲ་མང་པོ་ཆགས་འགྲོ་གི་འདུག་དེ་ཏན་ཏན་རེད། དེ་ཡིན་དུས་ད་ད་ལན་གྱི་ལས་རིམ་ནང་ལོགས་ལ་ཡ་གསན་གཟིགས་གནང་མཁན་ཚང་མས་ཀྱི་ཚབ་ཞུས་བྱས་བསོད་ནམས་ལགས་ལ་ཡ་བཀའ་དྲིན་ཤིན་ཏུ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དེ་རིང་ལས་རིམ་འདི་འདི་ནས་མཇུག་སྒྲིལ་གྱི་ཡོད། ཨ་ནི་འདིའི་བར་དུ་ལ་ཡ་ད་ལྟ་བསོད་ནམས་ལགས་ཁྱེད་རང་བཞུགས་ས་ནས་ཕར་ཡོ་རོབ་ཀྱི་ཕྱོགས་ཡིན་ཙང་ད་ལྟ་ཨ་རིའི་ནང་ལོགས་ལ་ད་དེ་རིང་དཔལ་ལྡན་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ནིའུ་ཡོག་ཁུལ་ལ་ཕེབས་བྱས་མི་མང་མང་པོ་ཞེ་པོ་ཅིག་གནམ་ཐང་ལ་ཡ་ཕེབས་བསུ་བཅར་བྱས། དེ་སྔ་ཁོང་གིས་སྲིད་སྐྱོང་གནང་བཞིན་པའི་སྐབས་ལས་ཀྱང་ཧ་ལམ་མང་འདུག་བསམ་བསམ་འདྲ་ཅིག་དེ་འདྲའི་གི་གནས་ཚུལ་བྱུང་སོང་། དེ་ཡང་སྤྱི་བཏང་གི་ང་གཉིས་ཞོར་འཕྲོས་འདྲ་བོ་བྱས་བྱས་ཁྱེད་ལ་ངོ་སྤྲོད་ཅིག་ཞུས་པ་ཡིན། ལགས་སེ།